ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་ཚང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་10པའི་ཡང་ཚང་ཚོ་ཚེས་1 2དེ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་234དེ་གཅིག་གསན་ནས། དེ་ཕྱི་ད་དེའི་མཉམ་དེང་དེ་དང་ཚོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གཉིས་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་ཡང་དེང་དེ་དང་ཐུང་ཐུང་ཅིག་བཤད་ན། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་ཚོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ལྟའི་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་འདི་གང་ལྟར། ད་ཁ་སང་ཐོག་ད་གང་ལྟར་མི་མང་པོས་དེར་བཏང་ཁ་ཟེར་དེ་ད་གླེང་སློང་བྱས་སོ་ར། ཡང་མིན་ད་གང་ལྟར་མི་མང་པོ་དེར་གང་ལྟར་བས་ད་ཅིག་ཚོད་དཔག་བྱས་དེར་ད་གནས་ཚུལ་གལ་ཆེ་བོ་དེ་ད་དེ་ད་ཨི་ཟི་རལ་གྱི་དམག་མི་དེ་ད་གང་ལྟར་ཐད་ཀར་ད་གང་ལྟར་ང་ཚོ་ཁ་ཟེར་དེ་ལེ་པ་ནན་གྱི་དེར་ད་ས་ཁུལ་ནང་ལ་འཛུལ་བྱས་གང་ལྟར་ཕེབས་ན་ད་དེ་འདྲའི་དྲག་པོའི་དེར་ད་བཙན་འཛུལ་ཅིག་བྱེད་ཀྱི་རེད་བྱེད་ཀྱི་མ་རེད། ཡང་མིན་ད་གང་ལྟར་དེ་ད་ཨི་ཟི་རལ་གྱི་དམག་མི་ད་གང་ལྟར་ལེ་པ་ནན་ལྷོ་ཕྱོགས་ནང་འཛུལ་བྱས་གང་ལྟར་ད་ཕེབས་ན་ང་ཚོ་ལེ་པ་ནན་ལྷོ་ཕྱོགས་སུ་ལ་ཡོད་རྒྱུ་དེར་ད་དེ་ཧེ་སི་བྷོ་ལ་གི་དེར་ད་དམག་མི་མཉམ་དུ་གང་ལྟར་ཕེབས་ཐད་ཀར་གྱི་དེར་གང་ལྟར་ཕེབས་ད་ཅིག་དམག་འཐབ་ཅིག་བྱེད་ཀྱི་རེད་བྱེད་ཀྱི་མ་རེད། དེར་གང་ལྟར་ཕེབས་ད་ཅིག་གླེང་སློང་ཟེར་བ་ཨ་ནི་དེར་གང་ལྟར་ད་ཅིག་དྲི་བ་དེ་ཁ་སང་དང་གང་ལྟར་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཡོང་དེ་བ་འོ་ད་དེ་ཡོང་བ་ནང་དེ་ད་གང་ལྟར་ང་ཚོ་ག་ཟེར་དེ་ད་དེ་རིང་དེ་དང་ཚོ་སྤྱི་ཟླ་10པའི་དེ་ད་ཚེས་1གི་དེ་ད་གང་ལྟར་ཞོགས་པ་སོགས་ལ་ད་ཨི་ཟི་རལ་གྱི་དམག་མི་དེ་ད་གང་ལྟར་དེ་ལེ་པ་ནན་ལྷོ་ཕྱོགས་ལ་གང་ལྟར་འཛུལ་ཚར་རེད་བས་དེ་གང་ལྟར་ཕེབས་གནས་ཚུལ་ཞིག་གང་ལྟར་ཅིག་ཐོན་བསྡད་འདུག་འོ་ད་དེའི་ཤུགས་ལ་ད་རྡོག་རྡོག་གང་ལྟར་ད་ཁ་སང་ཐོག་གང་ལྟར་ད་མི་མང་པོ་དེར་གང་ལྟར་བས་ད་ཅིག་ཚོད་དཔག་བྱས་པ་ནང་དེ་ད་གང་ལྟར་ཨི་ཟི་རལ་གྱི་དམག་མི་དེ་ད་གང་ལྟར་དེ་གང་ལྟར་དྲག་པོའི་ཐོག་ལ་གང་ལྟར་བས་ད་ཅིག་ལེ་པ་ནན་གྱི་ས་ཁུལ་ནང་གང་ལྟར་ཅིག་འཛུལ་ཚར་ཡོད་ཟེར་ར། ཡང་མིན་ད་གང་ལྟར་གང་ལྟར་ཕེབས་ད་ལེ་པ་ནན་གྱི་ས་ཁུལ་ནང་འཛུལ་བྱས་གང་ལྟར་ད་གང་ལྟར་ཕེབས་གང་ལྟར་དེ་གང་ལྟར་ལེ་པ་ནན་ལྷོ་ཕྱོགས་ཐོག་ལ་ཡོད་རྒྱུ་དེ་རེད་ད་ཧེ་སི་བྷོ་ལ་གི་དམག་མི་མཉམ་དུ་གང་ལྟར་ཕེབས་ཐད་ཀར་གང་ལྟར་བས་ད་ཅིག་དམག་འཐབ་ཅིག་བྱེད་ཡོད་ད་གང་ལྟར་ད་ཅིག་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་ད་དེ་རིང་ཞོགས་པ་ད་གང་ལྟར་ཨི་ཟི་རལ་གྱི་དམག་མི་གང་ལྟར་ཕེབས་ད་ལེ་པ་ནན་ལྷོ་ནང་གང་ལྟར་ཅིག་འཛུལ་ཚར་བ་འོ་དེ་འཛུལ་ཚར་རེད་རྗེས་ནས་གང་ལྟར་ད་ཕེབས་གང་ལྟར་ཆུ་ཚོད་ཁ་ཤས་ཀྱི་རྗེས་ལ་ད་དེ་ཨི་ཟི་རལ་གྱི་དམག་མི་དང་ཨ་ནི་ད་ཧེ་སི་བྷོ་ལ་གཉིས་གང་ལྟར་ཕེབས་ད་ཅིག་དམག་མི་གཉིས་ག་ལ་གང་ལྟར་ཕེབས་ག་ལ་གང་ས་ཕེབས་དེ་ཤུགས་ཆེ་བོ་ད་ཅིག་གང་ལྟར་འཛིང་གི་ཡོད་ཟེར་ར། ཡང་མ་གང་ལྟར་ཕ་གི་ཕྱོགས་ལ་གང་ལྟར་ཁོ་གཉིས་གང་ལྟར་ད་ག་ལ་ད་དེ་དམག་འཐབ་ག་ལ་གང་ས་ཤུགས་ཆེ་བོ་ད་བྱེད་ཀྱི་ཡོད་དེ་རེད་གང་ལྟར་ཕེབས། གནས་ཚུལ་དེ་ར་གང་ལྟར་ཅིག་ཐོན་དེ་རུ་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་འདི་ཀོ་དེ་ཟེར་གི་དེ་ར་ད་རིང་ཐུང་ཅིག་དང་ཡང་མ་གང་ལྟར་ད་འདི་ཁ་ལོ་ད་ང་ཚོ་དམག་འཐབ་གི་དེ་ར་ད་ཅིག་གཞི་རྒྱ་ཆེ་ཆུང་ཙམ་ཞིག་མ་གཏོགས་གང་ལྟར་ད་ཨི་ཟི་རལ་གྱི་ངོས་ནས་གང་ལྟར་ད་འདི་དྲག་པོའི་ཐོག་ནས་ད་གང་ལྟར་ལེ་པ་ནན་གྱི་ས་ཁུལ་ནང་ད་ཅིག་འཛུལ་ཚར་ཡོད་ཟེར་ར། ཡང་མ་གང་ལྟར་ལེ་པ་ནན་གྱི་ས་ཁུལ་ནང་ད་ཕེབས་ད་ཅིག་ཁ་ལོ་ད་དེ་འདྲའི་དྲག་པོའི་གང་ལྟར་བཙན་འཛུལ་བྱས་ཏེ་གང་ལྟར་ད་ཅིག་འགོ་བཙུགས་ཚར་ཡོད་པ་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་མཉམ་ད་དེ་རིང་ད་ང་ཚོ་ཞོགས་པ་གང་ལྟར་ཕེབས་ང་ཚོ་ཁ་ཟེར་དེ་ད་ལེ་པ་ནན་ལྷོ་ཕྱོགས་ལ་འཛུལ་ཉེ་དེ་ར་ད་གང་ལྟར་ཨི་ཟི་རལ་གྱི་གང་ལྟར་དམག་སྡེ་བྱེད་རོགས་འོ་དེ་ག་ལ་གང་ལྟར་བས་ད་སྦྱོང་བརྡར་ཤུགས་ཆེ་བོ་ཡོད་རྒྱུ་ཡང་མ་གང་ལྟར་ཁ་ལོ་ད་འདི་གང་ལྟར་བས་འདི་ད་གང་ལྟར་དམག་འཐབ་བྱེད་གང་ལྟར་བས་ད་ཅིག་བས་འདི་ཞེ་བོ་ཞིག་གང་ལྟར་ད་ཅིག་ཚད་མཐོ་བོ་ཡང་མ་ཞེ་བོ་ཞིག་གང་ལྟར་བས་ཁ་ལོ་ད་ཅིག་སྦྱོང་བརྡར་ཤུགས་ཆེ་བོ་ཡོད་རྒྱུ་དེ་ར་གང་ལྟར་བས་དམག་མི་ཚོགས་པ་ཞིག་ཡིན་པའི་དེ་ར་ད་ཅིག་གནས་ཚུལ་ཅིག་ཐོན་ཏེ། ཨ་ནི་ད་དེ་མོ་ཁ་ཟེར་དེ་ད་དེ་གི་དམག་མི་ཚོགས་པ་དང་ད་བས་ད་ལེ་པ་ནན་ལྷོ་ཕྱོགས་ལ་འཛུལ་ཡས་ཙམ་མ་ཡིན་པ་ཨ་ནི་དེ་མཉམ་དུ་གང་ལྟར་ཁོ་ཚོ་ལ་གང་ལྟར་བས་ད་ཅིག་རྒྱབ་ལོགས་ནས་རོགས་པ་བྱེད་མཁན་ད་ང་ཚོ་དེ་ཨི་ཟི་རལ་གྱི་མཁའ་དམག་དང་ཨ་ནི་ད་ཨི་ཟི་རལ་གྱི་དེ་ར་ད་ང་ཚོ་མེ་སྒྱོགས་ཀྱི་གང་ལྟར་བས་ད་ཅིག་མེ་སྒྱོགས་གཞུ་མཁན་གང་ལྟར་ད་ཅིག་སྡེ་ཚན་ཅིག་རེད་བ། འོ་དེ་ཚོ་གཉིས་གང་ལྟར་བས་ད་ཅིག་དེ་གང་ལྟར་དམག་མི་ཚོགས་པ་དང་གང་ལྟར་བས་ད་རྒྱབ་ལོགས་ནས་རོགས་པ་བྱས་སོང་ར། ཨ་ནི་རྒྱབ་ལོགས་ནས་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གང་ལྟར་དཔུང་རོགས་བྱེད་མཁན་གང་ལྟར་ཁོ་དེ་གཉིས་གང་ལྟར་ཅིག་ཆགས་བྱས་ནི་དེ་ཙམ་མ་ཡིན་པ་ད་གང་ལྟར་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་གང་ལྟར་ད་དེ་གང་ལྟར་དམག་མི་སྦྱོང་བརྡར་ཤུགས་ཆེ་བོ་དེ་ཙམ་མ་ཡིན་པ་ཨ་ནི་དེ་མཉམ་དུ་ད་རུང་ད་ང་ཚོ་དམག་མི་སྡེ་ཚན་གཞན་མ་དེ་གང་ལྟར་བས་ད་ཅིག་མཉམ་དུ་བཏང་གི་ཡོད་དེ་རེད། གང་ལྟར་ད་ཅིག་གནས་ཚུལ་གང་ལྟར་ཅིག་ཐོན་བསྡད་ཤག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལས་དེ་འདྲ་ཨི་ཟི་རལ་གྱི་ནས་བས་ད་ལེ་པ་ནན་ལྷོ་ཕྱོགས་ལ་བཙན་འཛུལ་བྱས་སོང་ར། ཡང་མ་གང་ལྟར་ཕེབས་སོང་གང་ལྟར་བས་ད་དེ་འདྲའི་དྲག་པོའི་གང་ལྟར་དམག་འཐབ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བྱེད་ར་བ། འོ་དེ་གི་དྲག་པོའི་དམག་འཐབ་ཤུགས་ཆེ་བོ་བྱས་ཏེ་རྒྱབ་ལོགས་ལ་གང་ལྟར་བས་འཆར་གཞི་དང་ད་གང་ལྟར་བས་ཁོ་ཚོ་གི་གྲ་སྒྲིག་བྱེད་ར་བ། འོ་ད་དེ་གང་ལྟར་ད་དེ་དེང་སང་ཉི་མ་ཁ་ཤས་ནས་བཏིང་རྒྱུ་དེ་མ་ཡིན་པ་ད་གང་ལྟར་བས་དེ་ཉི་མ་མང་པོ་གི་སྔོན་ནས་གང་ལྟར་བཏིང་ངེས་ཡོད་དེ་རེད། གང་ལྟར་བས་གནས་སྟངས་སོགས་ཅིག་གང་ལྟར་ཅིག་ཆགས་བྱེད་ར། ད་དེ་ཡང་རྡོག་རྡོག་གང་ལྟར་དེ་ལ་ཡའི་ཤུགས་ལ་ང་ཚོ་ཁ་ཟེར་དེ་ད་དེ་ཨི་ཟི་རལ་གྱི་དེ་རེད། ད་དེ་རིང་དུ་ང་ཚོ་ཨི་ཟི་རལ་གྱི་དམག་མི་སྦྱོང་བརྡར་ཁ་ཤས་སྦྱོང་བརྡར་ཤུགས་ཆེ་བོ་ཡོད་དེ་སྡེ་ཚན་ཅིག་སྤེལ་ད་ལེ་པ་ནན་ལྷོ་ཕྱོགས་ལ་འཛུལ་ཡོད་དེ་རེད། ད་གནས་ཚུལ་ཅིག་གང་ལྟར་ཅིག་སྤྱིར་བཏང་དེ་རིང་དུ་དེ་ད་དེ་རོ་དེ་ཡིན་ན་ངའི་གནས་ཚུལ་ང་ཚོ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ཨ་ནི་དེ་ས་གང་ལྟར་དམག་མི་སྦྱོང་བརྡར་ཤུགས་ཆེ་བོ་ཡོད་དེ་ཚོ་མདང་དགོང་ཐོག་ནས་གང་ལྟར་བས་ད་ལེ་པ་ནན་ལྷོ་ཕྱོགས་དང་ད་འཛུལ་ཚར་ཡོད་དེ་གང་ལྟར་བས་ གནས་ཚུལ་དེ་ད་གང་ལྟར་ཅིག་དེང་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལས་དེ་འདྲ་ཨི་ཟི་རལ་གྱི་ངོས་ནས་ད་ཕར་ལེ་པེ་ནན་ལྷོ་ཕྱོགས་ལ་བཙན་འཛུལ་ཅིག་བྱས་སོང་ར། ཡང་མ་ལེ་པེ་ནན་ལྷོ་ཕྱོགས་སུ་ལ་ཡོད་རྒྱུ་དེ་རེད། ད་འདི་གང་ཚོ་ཁ་ཟེར་དེ་ཧེ་སི་བྷོ་ལ་གི་དེ་རེད། ད་དམག་སྒར་དང་ཧེ་སི་བྷོ་ལ་གི་དེ་རེད་ལྟེ་གནས་བྱས་ལྟེ་གནས་གལ་ཆེ་གཏོར་བའི་དེ་གང་ལྟར་པའི་འཆར་གཞི་དང་གང་ལྟར་གྲ་སྒྲིག་བྱེད་རོགས། འོ་དེ་གང་ལྟར་སྔོན་མ་རང་ནས་བྱས་ཚར་ཡོད་དེ་གང་ལྟར་པའི་ད་ཁ་ལོ་གནས་སྟངས་ཨ་ནི་དེ་རེད། ད་གནས་ཚུལ་རོགས་གང་ལྟར་ཅིག་དེ་འདི། ཨ་ནི་ད་དེ་གི་མཉམ་དུ་ང་ཚོ་ག་ཟེར་དེ། ད་དེ་རིང་ནས་འགོ་བཙུགས་བྱས་ད་ཨི་ཟི་རལ་གྱི་ངོས་དེ་རེད། ད་ལེ་པེ་ནན་ལྷོ་ནང་ལ་འཛུལ་ཡས་སོ་ར། ཡང་མ་ལེ་པེ་ནན་ལྷོ་ཕྱོགས་ལ་དེ་རེད། ད་ཅིག་དྲག་པོའི་གང་ལྟར་བཙན་འཛུལ་གང་ལྟར་ཅིག་བྱེད་རོགས། འོ་ད་དེ་གང་ལྟར་ད་བཙན་འཛུལ་བྱེད་ཀྱི་རྒྱུ་མཚན་ཨ་ནི་དེ་གང་ལྟར་ད་གང་ལྟར་ཕེ་ད་དེ་འདྲ་ཅིག་དྲག་པོའི་དམག་འཐབ་བྱེད་ཀྱི་གང་ལྟར་ད་ཅིག་འཆར་གཞི་བྱེད་རོགས། འོ་དེ་གི་འཆར་གཞི་ད་གང་ལྟར་འདི་ག་ཟེར་དེ་ལེ་པེ་ནན་གྱི་དེ་རེད། ད་རྒྱལ་ཁབ་དེ་གང་ལྟར་ཅིག་ཟ་ཡས་སོ་ར། ཡང་མ་གང་ལྟར་ལེ་པེ་ནན་ལྷོ་ཕྱོགས་དེ་ལ་ཡོད་རྒྱུ་དེ་རེད། ད་ལེ་པེ་ནན་གྱི་དེ་རེད། ད་ས་ཁུལ་ཅིག་ཟ་ཡས་ཆེད་དུ་གང་ལྟར་ཕེ་ད་དེ་བཙན་འཛུལ་དེ་བྱས་མེད་ཟེར་དེ་གང་ལྟར་ཕེ་ད་ཅིག་གསལ་བཤད་ཀྱི་སོ་ར། ཨ་ནི་དེ་འདྲའི་གང་ལྟར་འགྲེལ་བཤད་དེ་དང་ཚོ་ཨི་ཟི་རལ་གྱི་གཞུང་དང་ཨ་ནི་ཨི་ཟི་རལ་གྱི་བདེ་སྲུང་ལས་ཁུངས་གཉིས་ཆ་ནས་གང་ལྟར་ཕེ་ཅིག་རྒྱབ་དང་དེ་ཙམ་མ་ཡིན་པ་གང་ལྟར་ད་འདི་ཁ་ཟེར་དཔེར་ན་ད་འདི་ལེ་པེ་ནན་ལྷོ་ཕྱོགས་དེ་ཚོ་ལ་ད་གང་ལྟར་ད་ལས་དེ་ད་ཨི་ཟི་རལ་གྱི་དམག་མི་གང་ལྟར་ཕེ་ད་ཅིག་ས་ཆ་སོར་ཅིག་ཟ་ཡིན་པ་གང་ལྟར་དེ་གི་ས་ཆ་དེ་རྦད་དེ་གང་ལྟར་མུ་དེ་རྦད་དེ་གང་ལྟར་ད་ཅིག་ཟ་ཡ་སོ་ར། ཡང་མ་གང་ལྟར་མུ་དེ་གང་ལྟར་ད་ཉར་ཡ་ཡི་དེ་གང་ལྟར་ཕེ་འཆར་གཞི་དེ་ར་གལ་མེད་ཟེར། ཨ་ནི་དེ་ལས་ལྡོག་ད་གང་ལྟར་ད་ས་ཆ་ཅིག་ཟ་བ་གང་ལྟར་དེ་གི་ས་ཆ་དེ་ད་དེ་ད་ཐུང་ཐུང་རེ་གང་ལྟར་ཕེ་ཅིག་ད་ཅིག་ཟ་ཡ་སོ་ར། ཡང་མ་གང་ལྟར་ད་དེ་གང་ལྟར་ག་ལ་ད་དེ་ཨི་ཟི་རལ་ཁོ་རང་གང་ལྟར་ཕེ་ད་ཅིག་དམིགས་ཡུལ་ཞིག་དང་འཆར་གཞི་ཞིག་ཡོད་རོ། ད་དེ་དམིགས་ཡུལ་དང་འཆར་གཞི་ད་གང་ལྟར་དེ་ད་ཨི་ཟི་རལ་བྱང་ཕྱོགས་གང་ལྟར་ད་དེ་ཨི་ཟི་རལ་གྱི་མི་མང་ཚོ་གང་ལྟར་ད་གནས་ས་བདེ་བོའི་ངང་གང་ལྟར་ཕེ་ད་ཅིག་བསྡད་ཐུབ་པས་སོ་ར། ཡང་མ་གང་ལྟར་ཕ་གི་ན་བསྡད་མཁན་མི་མང་ཚོ་གང་ལྟར་ཕེ་ད་དེ་ཧེ་སི་བྷོ་ལ་གང་ལྟར་ཚུར་གཏོར་སྐྱོན་ཞིག་གང་ལྟར་བཏང་རོ། འོ་དེ་གཏོར་སྐྱོན་དེ་གང་ལྟར་ད་ཅིག་མཚམས་མ་བཞག་བར་དུ་གང་ལྟར་ད་དེ་གི་ས་ཆ་ཟ་རྒྱུ་དེ་ཟིན་མེད་མ་གཏོགས། ཨ་ནི་ཡང་རྦད་དེ་གང་ལྟར་ད་དེ་མཚམས་བཞག་ན་ད་ཅིག་རྦད་དེ་ག་ལོ་ད་ཟིན་དེ་དེ་གང་ལྟར་ཕེ་འཆར་གཞི་ཨ་ནི་དེ་གང་ལྟར་ད་དམིགས་ཡུལ་དེ་ར་གལ་མེད་ལ་དེ་གང་ལྟར་ད་ཅིག་གསལ་བཤད་སོ་ར། ཨ་ནི་དེ་གང་ལྟར་འགྲེལ་བཤད་རོ་ཅིག་གང་ལྟར་ཅིག་རྒྱབ་ཤ་འདི་རྒྱ་ཡ་ཙམ་མ་ཡིན་པ་ད་གང་ལྟར་ད་ལས་དེ་ད་ཨི་ཟི་རལ་གྱི་ངོས་ནས་ལེ་པེ་ནན་ལྷོ་ནང་ལ་གང་ལྟར་ཕེ་ད་ཅིག་དྲག་པོའི་དམག་འཐབ་ཡང་དེ་ད་གང་ལྟར་དྲག་པོའི་བཙན་འཛུལ་བྱེད་ཀྱི་རྒྱུ་མཚན་དང་གང་ལྟར་དམིགས་ཡུལ་གཙོ་བོ་ད་གང་ལྟར་འདི་དེ་ད་ལེ་པེ་ནན་ལྷོ་ཕྱོགས་སུ་ད་ད་འདི་ཧེ་སི་བྷོ་ལ་གི་དམག་སྒར་ཡང་དེ་གང་ལྟར་ཧེ་སི་བྷོ་ལ་གི་དེ་གང་ལྟར་ད་ཅིག་ལྟེ་གནས་ཡང་དེ་གང་ལྟར་ཅིག་མཚོན་ཆ་བཞག་ཤ་ཡི་དེ་གང་ལྟར་ཕེ་ད་རྫས་ཁང་གལ་ཆེ་སོ་ར། ཡང་མ་རང་ཚོ་ཁ་ཟེར་ད་འདི་ད་ག་ལོ་ད་མེ་ཤུགས་འཕུར་མདའ་གང་ལྟར་ཅིག་གཞུ་ས། མེ་ཤུགས་འཕུར་མདའ་གཡུག་ས་ཡི་དེ་གང་ལྟར་ཕེ་ད་ཅིག་ས་ཁུལ་གལ་ཆེ་མང་པོ་ཞེ་པོ་ཅིག་འདུག་བ། འོ་དེ་ཚོ་རེད་ད་ལྟ་ཕེ་ད་གཏོར་སྐྱོན་བཏང་སོང་ར། ཨ་ནི་དེ་ཚོ་རེད་ད་ལྟ་རྩ་མེད་བཟོ་ཡ་ཆེད་དུ་ཨ་ནི་ད་ལས་ད་ལྟ་དྲག་པོའི་གི་བཙན་འཛུལ་ཨ་ནི་དྲག་པོའི་གང་ལྟར་ད་དམག་འཐབ་དེ་བྱས་པ་རེད་ལ་འདི་གང་ལྟར་ཕེ་ཁོ་ཚོ་ཅིག་འགྲེལ་བཤད་བཟོ་བ་ཅིག་གང་ལྟར་ཅིག་རྒྱག་གི་འདུག་ར། ད་དེ་དཔེར་ན་ང་ཚོ་ག་ཟེར་དེ་ད་ལྟ་ཨིན་ཇི་སྐད་དུ་མ་སོང་ན་ཨ་ནི་ད་ལས་ད་ལྟ་ང་ཚོ་དེ་ད་གང་ལྟར་དྲག་པོའི་གི་དེ་རེད་ད་ཅིག་ལས་འགུལ་བྱེད་ར་བ། འོ་དེ་གང་ལྟར་ད། Limit Operation ཡིན་ལ། Limit Operation ལ་སྐབས་སུ་དེ་འདྲ་གི་གཞི་རྒྱ་ཆེ་བོ་དེར་གལ་ཡ་མ་ད་གང་ལྟར་ཕེ་དེ་ཚེ་ད་མ་སོང་ན་གང་ལྟར་ཐུང་ཐུང་ཞིག་ནའོ་ད་ཡ་མ་ད་གང་ལྟར་ཕེ་བཙན་འཛུལ་བྱས་ན་ད་དེ་གི་བཙན་འཛུལ་དེ་གང་ལྟར་ད་ས་ཁུལ་ཁ་ཤས་ནས་མ་གཏོགས་ཚང་མ་ལ་གང་ལྟར་བྱས་མེད་པའི་ཨ་ནི་དེ་འདྲ་གང་ལྟར་ཕེ་ད་ཅིག་གནས་སྟངས་རེད་བ། ནི་དེ་ཙམ་མ་ཡིན་པ་གང་ལྟར་ད་Limit Operation ཙམ་མ་ཡིན་པ་གང་ལྟར་ད་དེ་ལ་ང་ཚོ་ད་ཁ་ལོ་ད། Precision དེ་ད་ང་ཚོ་operation, precision operation ལ་ཡི་སྐབས་སུ་ད་གང་ལྟར་ཕེ་ས་ཆ་ཅིག་གང་ལྟར་བཙན་འཛུལ་བྱས་ན་གང་ལྟར་ད་ས་ཆ་ད་ག་རང་འདི་ནས་བཙན་འཛུལ་མེད་དུ་རྦད་དེ་ཐེབས་ཐེབས་རྦད་དེ་ད་ང་ཚོ་དཔེར་ན་ར་ཤི་ཡས་སུ་ཡུཀ་རེན་ལ་བཙན་འཛུལ་བྱས་པ་ནང་ལྟར་ས་ཆ་ཚང་མ་ནས་འོང་རྗེས་ད་ས་ཆ་ས་ཁ་ད་གང་ལྟར་བཙན་འཛུལ་བྱེད་རུ་བ། འོ་དེ་འདྲ་གི་འཆར་གཞི་དེ་ར་གལ་ཅིག་མེད་ས་ནི་དེ་ཉིན་དཔེར་ན་ད་ང་ཚོ་ཁ་ཟེར་དེ་དཔེར་ན་ཕེ་ཡིན་ན་གང་ལྟར་ཅིག་གཏོར་སྐྱོན་བཏང་ཡ་དེ་གཏོར་སྐྱོན་བཏང་ས་ད་བེམ་རྦད་དེ་ད་ག་རང་གང་ལྟར་ཕེ་མིག་དེ་ནི་ད་གང་ལྟར་གཏོར་སྐྱོན་བཏང་སོང་ཡང་ད་ག་རང་གང་ལྟར་ཕེ་ད་ཅིག་ཁ་ལོ་ད་ཅིག་འཆར་གཞི་བསྒྲིགས་ནས་ཅིག་ཁོ་གཏོར་སྐྱོན་བཏང་ཡ་མ་ཚོགས་པ་དེ་ཐེབས་ཐེབས་གཏོར་རེད་དང་ཐེབས་ཐེབས་འདྲ་གལ་བྱེད་ཀྱི་མེད་ཡིན་ན་དེ་གང་ལྟར་ཕེ་ད་ཅིག་གསལ་བཤད་ཀྱི་སོ་ར། ཨ་ནི་དེ་འདྲ་གི་འགྲེལ་བཤད་འདི་ད་ཨི་ཟི་རལ་གྱི་གཞུང་དང་ཨི་ཟི་རལ་བདེ་སྲུང་ལས་ཁུངས་ནས་གང་ལྟར་ཅིག་རྒྱག་གི་འདུག་ད་ཡིན་ན་དེ་འདྲ་རྒྱག་པ་ནང་དེ་ད་གང་ལྟར་མཐའ་མ་དེ་ལ་ད་ང་ཚོ་ཁ་ཟེར་དེ་ད་དེ་གི་ད་ང་ཚོ་དྲག་པོའི་གི་ལས་འགུལ་དང་དྲག་པོའི་གི་ད་བཙན་འཛུལ་ལ་ནི་ད་གང་མ་འགྲིག་ག་ཟེར་གི་ཡ་མ་རེད་བ། འོ་དེ་གང་ལྟར་དེ་འདྲ་ཡང་ཕེ་གཞི་རྒྱ་ཆུང་ཆུང་དང་ཨ་ནི་དེ་འདྲ་ག་ལོ་ད་ཕེ་དེ་དེ་ཐུང་ཐུང་ན་ཚ་གི་ལ་ཡང་དེ་ང་ཚོ་ཁས་ཐག་ཆོད་ཐུབ་མ་རེད་བ། ད་རྡོག་རྡོག་བྱས་ན་གང་ལྟར་ད་ད་ལེ་པེ་ནན་ནང་ཡོད་རྒྱུ་ཧེ་སི་བྷོ་ལ་གི་ནས་ཚུར་ད་ཨི་ཟི་རལ་ལ་རྒོལ་ལན་གང་འདྲ་སེ་སློག་སོང་། ཨ་ནི་ཨི་ཟི་རལ་ཚུར་གང་ལྟར་དཀའ་ངལ་གང་འདྲ་སེ་ཐོག་ལ་ད་དེ་ལ་ཕེ་ཅིག་ང་ཚོ་ཚད་རྒྱག་གི་མ་གཏོགས་ཨ་ནི་ཨི་ཟི་རལ་ཁོ་རང་གི་གང་ལྟར་ད་ཐག་གཅོད་བྱས་པ་ནང་དེ་དེ་ཡང་ལས་སླ་པོ་ཞིག་ཁོ་ཐག་གཅོད་ཐུབ་ཀྱི་མ་རེད་བ། ད་དཔེར་ན་ང་ཚོ་ད་ཨི་ཟི་རལ་གི་ནས་ད་ལས་ད་གྷ་ཟ་ན་དམག་རྒྱག་ཡ་ད་ཐོག་མའི་གི་འཆར་གཞི་དེ་རུ་རོ་བ་ད་གང་ལྟར་ཟླ་བ་ཁ་ཤས་ན་ཚར་ཡ་དེ་འདྲ་བསམ་བློ་བཏང་ལས་རེད། དེ་ན་དེ་འདྲ་གི་ལས་སླ་པོ་དེ་འདྲ་གས་ཚར་ཡ་མི་འདུག་ད་ད་ལྟ་ཡང་ཚར་ཡ་མ་རེད་བ། འོ་དེ་ནང་ད་གི་ད་གང་ལྟར། ད་ཨི་ཟི་རལ་གཞུང་གི་དེ་རེད་གང་ལྟར་ཕེ་ད་ཅིག་གསལ་བཤད་བྱས་པ་ནང་ལྟར་གི་དེ་རེད་ད་གཞི་རྒྱ་ཆུང་ཆུང་གི་དེ་རེད་ད་ལས་འགུལ་ཅིག་དང་དེ་དེ་ཐུང་ཐུང་གི་ལས་འགུལ་དེ་ཡང་དེ་ཡང་ཅིག་བྱས་ན་གཞི་རྒྱ་ཞེ་པོ་ཆེ་རུ་འགྲོ་ཡ་སོ་ཡང་མ་གང་ལྟར་ཕེ་དེ་ཞེ་པོ་ཛ་དྲག་པོ་ཡང་མ་གང་ལྟར་ད་ཕེ་དེ་ཡང་གང་ལོ་ད་ཅིག་ལོ་གཅིག་གཉིས་ཀྱི་ཡང་དམག་འཐབ་དེ་ཡང་ཕལ་ཆེར་ད་ཆགས་མི་སྲིད་པ་དེ་རེད་གས། མར་སོང་ད་དེ་ཡང་དེ་འདྲ་བོ་ཆགས་ཀྱིན་དེང་དུ་དང་ཚོ་ད་དེ་ དེ་རིང་སང་ཉིན་ད་དེ་རིང་སང་ཉིན་ཆ་ཡོད་ད་གང་ལྟར་ཁ་ཚོ་ཁ་ཚོ་ད་བདུན་ཕྲག་གཅིག་གཉིས་གང་ལྟར་ད་ཟླ་བ་གཅིག་གཉིས་ལ་གང་ལྟར་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆ་ཤོར་ད་ད་རྡོག་རྡོག་གང་ལྟར་ཟླ་བ་གཅིག་གཉིས་ལ་ཟླ་བ་གཅིག་གཉིས་ནང་ལོགས་ལྟ་ཡ་ལ་ཤུགས་ལ་ཧེ་སི་བོ་ལ་གི་ནས་ད་ཚུར་ཨི་ཟི་རལ་ལ་གང་ལྟར་རྒོལ་ལན་ག་འདྲ་སུ་ལོག་སུ་ཡང་མིན་ན་ཧེ་སི་བོ་ལ་གི་ནས་ཚུར་ད་ཨི་ཟི་རལ་ལ་གང་ལྟར་བས་ཁོ་ཚོས་ད་གང་ལྟར་དམག་འཐབ་དེ་ག་འདྲ་འདྲ་བོ་ཅིག་བྱེད་ཀྱི་འདུག་ལབ་ནི་ད་དེ་ག་ང་ཚོ་ད་ཅིག་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་སྤྱིར་བཏང་ང་ཚོ་ད་ཧེ་སི་བོ་ལ་གང་ལྟར་བས་ད་ཅིག་གསལ་བསྒྲགས་ཅིག་བཏང་སོང་ར། ཡང་མིན་ཧེ་སི་བོ་ལ་གང་ལྟར་བས་ད་ཅིག་སྐད་ཆ་ཞིག་བཏང་རུ་བ་འོ་དེ་ཚོ་ལྟ་ཡི་སྐབས་སུ་ཨ་ནི་ཁོ་ཚོའི་ངོས་ནས་གང་ལྟར་ད་ཅིག་བས་དེ་ཁ་ལོ་ད་དེ་ཨི་ཟི་རལ་གང་ལྟར་བས་ད་ཅིག་བཀའ་བཏང་ང་ནང་གི་དེ་རེད། བཀའ་བཏང་ང་ནང་ད་གི་དེ་རེད། ད་ཅིག་ཆ་རྐྱེན་ཅིག་ཁས་ལེན་བྱས་སོང་ར། ཡང་མིན་གང་ལྟར་བས་ད་སྐད་ཆ་སྡུག་ས་ནས་བཤད་ཡོང་ན་གང་ལྟར་ད་དེ་འདྲའི་མགོ་བཏགས་ཞུ་ཡས་ཀྱི་ཚབ་ལ་མུ་མཐུད་ད་འཛིང་གི་ཡིན་ལབ་ཤག་འཛིང་ཡས་ཙམ་མ་ཡིན་པ་འཛིང་ཡས་ག་ལ་ཚང་མ་གྲ་སྒྲིག་ཡིན་ལབ་ཤག་ར། ད་དེ་དཔེར་ན་དེ་གྲ་སྒྲིག་ཡིན་པའི་སྐད་ཆ་བཤད་མཁན་དེ་ཡང་ད་དང་པོ་དེ་ང་ཚོ་ད་ལྟ་འདི་སྤྱི་ཟླ་9འི་ད་ལྟ་ཚེས་30གི་ཉིན་དེ་ལ་ད་ལྟ་འདི་ཧེ་སི་བོ་ལ་གི་དེ་རེད་ད་མཐོ་རིམ་གྱི་དེ་ང་ཚོ་འགོ་ཁྲིད་གཉིས་པ་ལ་འོ་ད་ང་ཚོ་ག་ད་འགོ་ཁྲིད་གཞན་པ་དེ་ངོས་ནས་ཨ་ནི་དེ་འདྲའི་ག་ད་བས་ད་ཅིག་གསལ་བསྒྲགས་ཨ་ནི་དེ་འདྲའི་གི་ཁྱབ་བསྒྲགས་གལ་ཆེ་བོ་བྱས་འདུག་ཨ་ནི་ད་དེ་གི་དེ་ད་གསལ་བསྒྲགས་བྱས་དེ་ཚེ་ད་ལྟ་གང་ལྟར་འདི་ད་ལྟ་ཁོ་གི་གསལ་བསྒྲགས་མ་བྱས་སྔོན་ལ་ད་ལྟ་ད་འདི་གང་ལྟར་ཨི་ཟི་རལ་གྱི་ངོས་ནས་ད་འདི་ལེ་པེ་ནན་ལྷོ་ནང་ལ་གང་ལྟར་ད་བས་འདི་དྲག་པོའི་བཙན་འཛུལ་བྱས་རེད་ཤག་ས་དེ་བྱས་ཡིན་པའི་དེ་རིང་གང་ལྟར་བས། བལ་ད་ག་ཐག་བཅད་ཡང་བྱས་ཚར་ཡོད། དེ་རེད་ད་གནས་ཚུལ་ཞིག་ག་ད་དེའི་སྐབས་སུ་ཅིག་དེ་རུ་བ་འོ་དེ་གནས་ཚུལ་དེ་ཚར་རྗེས་ལ་ཨ་ནི་དེ་ད་གང་ལྟར་འགོ་ཁྲིད་དེ་ནི་དེར་གང་ལྟར་བས་གསལ་བསྒྲགས་ག་སོ་ར་ཨ་ནི་ཁོ་གི་གང་ལྟར་ད་ཁྱབ་བསྒྲགས་དེ་ག་རེ་བྱས་ད་དེ་གང་ལྟར་ག་སྲིད་ད་གང་ལྟར་ད་ཁོ་ཁྱབ་བསྒྲགས་མདང་དགོང་བྱས་རུ་བ་འོ་ཐོར་ད་གང་ལྟར་མདང་དགོང་དེ་རིང་ནང་ལ་ཨ་ནི་ཨི་ཟི་རལ་གྱི་དམག་མི་དེ་ལེ་པེ་ནན་ལྷོ་ནས་འཛུལ་བཞག་ད་ཕེབས་ན་ད་དེ་འདྲའི་དྲག་པོའི་གི་བཙན་འཛུལ་ཨ་ནི་དྲག་པོའི་གང་ལྟར་བས་ད་དཔུང་འཇུག་ཅིག་བྱས་པ་ན་ཨ་ནི་འདིའི་སྐབས་སུ་ཧེ་སི་བོ་ལ་གི་དམག་མི་གང་ལྟར་བས་དེ་གྲ་སྒྲིག་ད་གང་ལྟར་བས་ད་ག་ལོ་ད་དེ། ག་ད་གྲ་སྒྲིག་གཙང་མ་གཙང་རྐྱང་ཡིན་ལ་དེ་གང་ལྟར་ཁོའི་ཁྱབ་བསྒྲགས་གསལ་བསྒྲགས་ཤིག་དང་རྡོག་རྡོག་བཤད་ན་གང་ལྟར་བས་ད་ཕའི་བཀག་ཆོག་ཆོག་ཕའི་གང་ལྟར་ད་འཛིང་ཆོག་ཆོག་ཡིན་པ་དེ་རིང་གང་ལྟར་ཁོ་རང་ཡིན་ད་ཅིག་ཁྱབ་བསྒྲགས་དང་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་བྱེད་རུ་བ་འོ་དེ་ཤུགས་ལ་ད་གང་ལྟར་ཧེ་སི་བོ་ལ་གི་ནས་ཚུར་ད་ཨི་ཟི་རལ་དམག་མི་ལ་ག་ལ་གང་འཚམ་ཤུགས་ཆེ་བོ་འཛིང་ཡ་ཨ་ནི་ག་ལ་གང་འཚམ་ཤུགས་ཆེ་བོ་གང་ལྟར་ད་བཀག་ཡ་ཞིག་ཡིན་པའི་དེ་རིང་གང་ལྟར་ཁོ་ཚོ་བས། ཁྱབ་བསྒྲགས་དང་གང་ལྟར་གསལ་བསྒྲགས་བྱས་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་དེ་ད་ཨི་ཟི་རལ་གྱི་གཞུང་དང་ད་ཨི་ཟི་རལ་གྱི་བདེ་སྲུང་ལས་ཁུངས་ཀྱི་གསལ་བསྒྲགས་བྱས་པ་ནང་ལྟ་ཡི་གང་ལྟར་ད་གཞི་རྒྱ་ཆུང་ཆུང་གི་དེ་རེད་ད་དྲག་པོའི་གི་བཙན་འཛུལ་དང་ཨ་ནི་ཡང་མ་དུས་ཚོད་ཐུང་ཐུང་གི་དེ་རེད་ད་ང་ཚོ་དམག་འཐབ་དེ་ཡང་ད་གང་ལྟར་དེ་འདྲ་བོ་ཆགས་ཀྱི་ཡིན་པ་ད་རུང་ཡང་ད་ལྟ་ང་ཚོ་གལ་ཏན་གལ་ཅིག་ཁེལ་མི་འདུག་ར་བ། འོ་ཐོར་ས་དེ་ཚོ་སྐོར་ལ་ད་རུང་ད་ང་ཚོ་ད་རྗེས་ལ་ད་གང་ལྟར་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ནས་ད་ལྟ་ཡ་འདྲ་བོ་ཅིག་ཆགས་འདུག་ཨ་ནི་ད་དེའི་མྱོང་དེ་དང་ང་ཚོ་ཏིས་ཁ་སང་འདི་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་འདི་གང་ལྟར་ད་དེ་འདྲ་དེ་རིང་དེ་དང་ང་ཚོ་ཨི་ཟི་རལ་གྱི་དམག་མི་གང་ལྟར་བས་ད་ཅིག་ལེ་པེ་ནན་ལྷོ་ནང་ལ་འཛུལ་བས་སུ་རེམ་གང་ལྟར་བས་ད་དྲག་པོའི་ཅིག་བཙན་འཛུལ་ཞིག་གང་ལྟར་ཅིག་ད་ཅིག་བྱེད་ཚར་བ་འོ་དེ་གང་ལྟར་ད་དྲག་པོའི་གི་དཔུང་འཇུག་བྱས་དེ་གང་ལྟར་བས་ཨི་ཟི་རལ་གྱི་ད་གང་ལྟར་འཆར་གཞི་གང་ལྟར་བས་ད་ཐག་བཅད་ཅིག་གང་ལྟར་བྱས་ར་བ་འོ་དེ་གི་ཐག་བཅད་ད་གང་ལྟར་ད་རེས་དེ་ད་དྲག་པོའི་དེ་དཔུང་འཇུག་དེ་མ་བྱེད་སྔོན་ལ་ཨ་ནི་ཨ་རི་ལ་གང་ལྟར་བས་ད་ཅིག་ད་དེའི་གང་ལྟར་བས་ད་ཅིག་སྙན་སེང་ད་སྙན་སེང་ལ་གང་ལྟར་དེ། གང་ལྟར་དེ་འདྲ་རོ་ད་གང་ལྟར་སྙན་སེང་ཅིག་ཞུ་ཚར་རེད་སོ་ར། ཡང་མ་གང་ལྟར་དེའི་གང་ལྟར་ད་ཐག་བཅད་དེ་གང་ལྟར་ད་ཨ་རི་ལ་ཕར་གང་ལྟར་ད་ཅིག་ག་ལོ་ད་ཕར་སྤྲད་གང་ལྟར་དེའི་སྐོར་ལ་གང་ལྟར་ཨ་རི་ལ་གང་ལྟར་བས་ད་ཅིག་ཁོ་ཚོ་ཅིག་བཤད་ཚར་རེད་ཡོད་དེ་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་དེ་ཚོ་དེ་ཤི་ཕར་གང་ལྟར་བཤད་ཚར་རེད་ཙམ་མ་ཡིན་པ་གང་ལྟར་ད་དེའི་གང་ལྟར་གཞི་རྒྱ་ཆུང་ཆུང་དེ་རེད་ད་ང་ཚོ་ཁ་ཚ་དེ་དྲག་པོའི་གི་བཙན་འཛུལ་དེ་སྒང་ལ་གང་ལྟར་ཨ་རི་གི་དེ་རེད་གང་ལྟར་བས་རྒྱབ་སྐྱོར་ཡོད་པའི་དེ་རེད་གང་ལྟར་བས་གནས་ཚུལ་བ་འདི་ག་ལ་གང་ལྟར་བས་ད་ཅིག་ཁ་ནས་རྒྱབ་སྐྱོར་བྱས་དེ་གང་ལྟར་བས་བསྒྲགས་གཏམ་སྤེལ་ཙམ་མ་ཡིན་པ་གང་ལྟར་ད་ད་ལྟ་ཚེ་ལ་ཨ་རིའི་དམག་མི་ག་ལ་གང་འཚམ་བས་ད་གང་ལྟར་འདི་ཁ་ཆེ་གི་ས་ཁུལ་ནང་གང་ལྟར་བས་ཅིག་བཏང་གི་ཡོད་ཟེར་བ་ཡང་མ་གང་ལྟར་བས་དབོར་གི་ཡོད་དེ་གང་ལྟར་ད་ཅིག་གནས་ཚུལ་ཞིག་གང་ལྟར་ཅིག་དེ་འདུག་བ། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ད་ལས་ད་ད་ཨི་ཟི་རལ་གྱི་དེ་རེད་ད་གཞི་རྒྱ་ཆུང་ཆུང་དེ་རེད་ད་དྲག་པོའི་བཙན་འཛུལ་དང་ཨ་ནི་དཔུང་འཇུག་དེ་ལ་ཨ་ནི་ཨ་རི་གང་ལྟར་རྒྱབ་སྐྱོར་རེད་ཡོད་དེ་རེད་གང་ལྟར་བས་གནས་ཚུལ་བ་ནི་དེ་དེ་གི་གནས་ཚུལ་དེ་ཙམ་མ་ཡིན་པ་གང་ལྟར་ད་དེ་ཨ་རི་གི་བདེ་སྲུང་དེ་ད་བདེ་སྲུང་བཀའ་བློན་དེ་ད་ལོ་ཡིད་ཨོ་སི་ཊིན་གྱི་ངོས་ནས་ཨི་རན་ལ་ཕར་གང་ལྟར་ད་སྡིགས་ར་ཉེན་བརྡ་ཞེ་པོ་བཏང་ཡོད། སྡིགས་ར་ཉེན་བརྡ་ག་བཏང་སོང་གང་ལྟར་ད་ད་ལས་དེ་ད་ཨི་ཟི་རལ་གྱི་འདི་ཕར་ད་ཧེ་སི་བོ་ལ་ལ་དྲག་པོའི་བཙན་འཛུལ་དྲག་པོའི་གང་ལྟར་དཔུང་འཇུག་བྱེད་ར་བ་འོ་དེ་ག་དེ་གང་ལྟར་དྲག་པོའི་དཔུང་འཇུག་དང་དཔུང་འཇུག་དང་འབྲེལ་བའི་ཐོག་ནས་ཨ་ནི་ད་ཨི་རན་ངོས་ནས་ཚུར་ད་ཨི་ཟི་རལ་ལ་གང་ལྟར་བས་ད་ཅིག་དཀའ་ངལ་ཞིག་སྤྲད་སོང་ར། ཨ་ནི་ཨི་ཟི་རལ་གང་ལྟར་བས་ཐད་ཀར་གང་ལྟར་ད་དེ་རེད་བཙན་འཛུལ་སོགས་ཤིག་བྱས་པ་ན་ཨ་ནི་དེའི་སྐབས་སུ་ཨ་རི་གི་ངོས་ནས་ཨ་ནི་ཨི་རན་ལས་སླ་བོ་བཞག་ཡ་མེད་པའི་དེ་རེད་གང་ལྟར་བས་སྡིགས་ར་དང་ཉེན་བརྡ་ཚང་མ་གང་ལྟར་ཅིག་སྤྲད་བཞག་ར་བ། འོ་དེ་ཤུགས་ལ་ད་གང་ལྟར་ད་ལྟ་ཚེ་ལ་གང་ལྟར་ཨ་རི་གི་སྲིད་ཇུས་དེ་གང་ལྟར་ད་དེ་ཨི་ཟི་རལ་གྱི་ངོས་ནས་གང་ལྟར་བས་ཧེ་སི་བོ་ལ་ཏག་ཏག་བཟོ་ཡ་དེ་གང་ལྟར་བས་རྒྱབ་སྐྱོར་བྱས། ཨ་ནི་དེ་གི་མཉམ་དུ་ཨ་ནི་དེ་གི་ཏག་ཏག་བཟོ་ཡ་དེ་གི་འཕྲད་ནས་ཡང་བས་དེ་དམག་དེ་ཛ་དྲག་རུ་ཨ་ནི་དམག་དེ་གང་ལྟར་རྒྱ་ཆེ་རུ་ཁ་ལ་ད་ཅིག་འགྲོ་ཡ་གང་ལྟར་ཨ་རི་རྒྱབ་སྐྱོར་མེད་བཟོ་ར། ཡང་མ་གང་ལྟར་དེ་རྒྱ་ཆེ་རུ་མ་འགྲོ་ཡ་གང་ལྟར་བས་ཨ་རི་གི་ད་ཅིག་ཐབས་ཤེས་ཅིག་བྱས་བཟོ་ར། ཡང་མ་གང་ལྟར་དེ་གི་གང་ལྟར་བས་ཨ་རི་གི་ད་ཅིག་འཆར་གཞི་ཞིག་བཏིང་གི་ཡོད་དེ་གང་ལྟར་བས་ཡང་གནས་ཚུལ་བཟོ་ར་ཅིག་གང་ལྟར་ཅིག་ཐེངས་དེ། ཨ་ད་དེ་མོ་ཁ་ཟེར་དེ། ད་ལྟ་མདང་དགོང་དང་ཚོ་ད་ཨ་རིའི་བདེ་སྲུང་དེ་ད་བདེ་སྲུང་བཀའ་བློན་ད་ལོ་ཡིད་ཨོ་སིན་ནས་ཕར་ད་ཨི་རན་ལ་དེ་འདྲ་སྡིགས་ར་དང་ཉེན་བརྡ་བཏང་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་ད་ལྟ་མདང་དགོང་དང་ཚོ་ཚེས་30གི་ཉིན་དེ་ལ་ད་ལྟ་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་ངོས་ནས་ད་ཕར་ཨི་རན་ལ་གང་ལྟར་སྡིགས་ར་དང་ཉེན་བརྡ་ཞེ་པོ་བཏང་འདུག་ད་སྡིགས་ར་ཉེན་བརྡ་ག་འདྲ་ད་གང་ལྟར། ད་ལྟ་ཨི་རན་གྱིས་ན་ད་ད་ལན་ད་ལྟ་ཨི་ཟི་རལ་དང་ཧེ་སི་བྷོ་ལ་གི་རྙོག་དྲ་ནང་ཅིག་འཛུལ་བཞག་ད་ཕར་ཨི་ཟི་རལ་ལ་གང་ལྟར་དཀའ་ངལ་ཞིག་སྤྲད་སོང་ར། ཡང་མ་གང་ལྟར་ད་འདི་ཧེ་སི་བྷོ་ལ་གང་ལྟར་ཕར་ད་ཅིག་རྒྱབ་སྐྱོར་རོགས་ཅིག་བྱས་ན། ཨ་ནི་དེའི་སྐབས་སུ་ཨི་ཟི་རལ་གྱི་ངོས་ནས་རྩ་བ་ཉིད་གང་ལྟར་ད་ཅིག་ལས་སླ་པོ་བཞག་ཡ་མེད་པའི་དེ་འདྲ་གང་ལྟར་ཁོས་སྡིགས་ར་ཉེན་བརྡ་སྤྲད་སོང་། ཨ་ནི་དེ་འདྲ་སྡིགས་ར་ཉེན་བརྡ་སྤྲད་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་ད་གང་ལྟར་མདང་དགོང་དེ་ད་སྲིད་བློན་ནེ་ཐན་ཡ་ཧུ་གི་ཁ་ལོ་ད་ཕར་ང་ཚོ་སྐད་ཆ་དང་ད་ཕར་ད་ཅིག་ད་གང་ལྟར་ཨི་རན་ལ་ཕར་སྡིགས་ར་སྤྲད་དེ་རིགས་གང་ལྟར་ད་གཏམ་བཤད་རེད་བ། འོ་དེའི་གཏམ་བཤད་དེ་དམིགས་སུ་བཀར་བྱས་ཨི་རན་གྱི་མི་མང་ལ་གང་ལྟར་ཕར་ད་ཅིག་ཁ་ལོ་ད་ཅིག་བཤད་ཀྱི་ཡོད་སོ་ར། ཡང་མ་གང་ལྟར་ཨི་རན་གྱི་མི་མང་ལ་གང་ལྟར་ཕར་ད་ཅིག་ཁོ་ཁ་ལོ་ད་ཅིག་གང་ལྟར་ད་ཅིག་བརྡ་ཞིག་བཏང་གི་ཡོད་དེ་རིགས་གང་ལྟར་ཕར་གཏམ་བཤད་ར་རེད་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་ད་ལྟ་གི་ཟིག་ལ་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་གྱི་དཀའ་ངལ་དེ་ཨི་རན་གྱི་མི་མང་དང་ཨི་ཟི་རལ་གཉིས་བར་གྱི་དཀའ་ངལ་དེ་གང་ཡང་མ་རེད་བསམ། དེ་ལས་ལྡོག་སྟེ་ཨི་རན་གྱི་གཞུང་ཡང་མ་གང་ལྟར་ཨི་རན་གྱི་གཞུང་ཟེར་མཁན་དེ་རེད། ད་མཐོ་རིམ་གྱི་ཆོས་ལུགས་ཀྱི་མི་སྣ་མཐོ་རིམ་གང་ལྟར་དཔོན་རིགས་མང་པོ་ཞིག་རེད་བ། འོ་ཁོང་ཚོ་དང་ཨ་ནི་ཨི་ཟི་རལ་གཉིས་བར་གྱི་དཀའ་ངལ་མ་གཏོགས་ཨ་ནི་ཨི་རན་གྱི་མི་མང་དང་ཨི་རན་གྱི་དེ་རེད། ད་ཨི་རན་གྱི་མི་མང་དང་ཨི་ཟི་རལ་གཉིས་བར་ལ་གང་ལྟར་དཀའ་ངལ་དང་དེ་རིགས་ཀྱི་ད་འཁོན་འཛིན་དེ་རིགས་གང་ཅིག་ཡོད་མ་རེད་ཟེར་བ། འོ་དེ་འདྲ་སོང་ཙང་ད་གང་ལྟར་དེ་འདྲའི་སྐབས་སུ་ཨི་རན་གྱི་མི་མང་ངོས་ནས་ཨ་ནི་ཚུར་ཨི་ཟི་རལ་ལ་གང་ལྟར་ཁེ་སེམས་བཅངས་ཀྱི་ཁེ་སེམས་བཅངས་ག་ལ་ད་དེ་བཞག་བྱས། ཨི་རན་གྱི་གཞུང་དེ་ཚོ་ད་ཕར་ཏག་ཏག་བཟོ་གི་ཡོད་དེ་རེད། གང་ལྟར་ཕར་གཏམ་བཤད་དེ་དང་པོ་དེ་ག་རེ་ཟེར་ནེ་ཐན་ཡ་ཧུ་བྱས་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་ནེ་ཐན་ཡ་ཧུ་ལབ་ཡ་དེ་གང་ལྟར་ད་དེ་ཨི་རན་གྱི་གཞུང་དེ་ངོས་ནས་རྦད་དེ་གང་ལྟར་ད་ཨི་རན་གྱི་མི་མང་ལ་གང་ལྟར་ཕར་ད་ཅིག་དཀའ་ངལ་ཞེ་པོ་སྤྲད་སོང་ར། ཡང་མ་གང་ལྟར་ཕར་ད་གང་ལྟར་མནར་གཅོད་མང་པོ་དེ་བཏང་གི་རེད་ཟེར། དེ་ཡང་རྡོག་རྡོག་གང་ལྟར་ད་དེ་དཔེར་ན་ཨི་རན་གྱི་མི་མང་གི་དེ་རེད། ད་འཚོ་བ་དང་དཔལ་འབྱོར་ཡར་རྒྱས་བཏང་ཡའི་ཚབ་ལ་ཨ་ནི་དེ་གི་པེ་ཤག་དེ་ད་གང་ལྟར་དེ་ཨི་རན་གྱི་དེ་རེད་བསད་བཞག་རྒྱུ་གང་ལྟར་དམག་མི་ཚོ་བ་བཏང་ཡ་སོང་ར། ཡང་མ་གང་ལྟར་ཁོང་ཚོ་ལ་གང་ལྟར་ཕར་ད་ཅིག་སྤྲད་བཞག་གི་ཟེར་བ། འོ་དེ་འདྲ་སོང་ཨ་ནི་དེའི་སྐབས་སུ་ད་གང་ལྟར་ཨི་རན་མི་མང་ངོས་ནས་གང་ལྟར་ཕར་ད་ཅིག་གཉིད་ཅིག་སད་ཀྱི་ཟེར་ར། ཡང་མ་གང་ལྟར་ཨི་རན་མི་མང་ངོས་ནས་གང་ལྟར་ཕར་ད་ཅིག་བསམ་བློ་ཞིག་བཏང་བྱས་གང་ལྟར་ཨི་རན་གྱི་གཞུང་དེ་ད་མགོ་རྟིང་སློག་དགོས་ལ་དེ་འདྲ་གང་ལྟར་གཏམ་བཤད་དེ་དང་པོ་ད་ནེ་ཐན་ཡ་ཧུ་ངོས་ནས་བྱེད་ཀྱི་འདུག་བ། རེད་བ། ཨ་ནི་ད་དེ་ཡང་རྡོག་རྡོག་གང་ལྟར་ནེ་ཐན་ཡ་ཧུ་ངོས་ནས་དེ་འདྲ་གང་ལྟར་ཕར་གཏམ་བཤད་བྱེད་ཀྱི་ཡང་རྒྱུ་མཚན་དང་དམིགས་ཡུལ་ད་དེ་གང་ལྟར་ཨི་རན་འདྲ་བོ་ལ་ཆ་མཚོན་དཔེར་ན་ང་ཚོ་ད་ག་ས་དེ་ཨི་རན་གྱི་གཞུང་འདྲ་བོ་ལ་ཕར་ཆ་མཚོན་པ་ན་ཨ་ནི་ཁོང་ཚོ་ལ་དཀའ་ངལ་ཤུགས་ཆེ་ཤོས་དེ་ཨི་རན་ཁོ་རང་གི་མི་མང་ཆེ་རུ། ཨ་ནི་ད་དེ་མི་མང་ནང་ལ་ཡང་ཕར་ང་ཚོ་ག་ལ་ད་ང་ཚོ་མི་རིགས་འདྲ་མ་འདྲ་ཡང་མ་ད་གང་ལྟར་ཕར་ཁོང་ཚོ་ཡང་དེ་རེད། ད་ང་ཚོ་ཨི་རན་ནང་ལ་ད་གང་ལྟར་ཆོས་ལུགས་ད་གང་ལྟར་ད་སྤྱིར་བཏང་ཁ་ཆེ་ད་རེད། དེ་ནས་གང་ལྟར་དེ་ནས་ད་གང་ལྟར་ཕར་དེ་རྙོག་དྲ་མང་པོ་ཡོད་རེད་བ། ད་གང་ལྟར་དཔེར་ན་ང་ཚོ་དེ་ད་ཤི་ཡ་དང་སུ་ནི་དང་གང་ལྟར་ཀར་དི་དང་ཟེར་གང་ལྟར་མང་པོ་ཞིག་རེད་བ། འོ་དེ་འདྲ་གང་ལྟར་རྙོག་དྲ་དེ་གང་ལྟར་ཨི་རན་ལ་གང་ལྟར་སྔོན་མ་རང་ནས་ཡོད་རེད་བ། འོ་དེ་ཡོད་ནང་ད་གི་ཨ་ནི་དེ་གང་ལྟར་ཕར་ད་ཅིག་ཁ་ལོ་ད་ཅིག་དཀའ་ངལ་དེ་གང་ལྟར་ད་ནེ་ཐན་ཡ་ཧུ་གང་ལྟར་ལག་ཆ་ཞིག་ཟིན་ཡ་ཆེད་ཐབས་ཤེས་བྱས་སོང་ར། ཡང་མ་དེ་དཀའ་ངལ་དེ་ཟིན་བྱས་ད་ཨི་རན་གཞུང་ལ་ད་ཕར་ད་ཅིག་རྙོག་དྲ་བཟོས། ཨ་ནི་དེ་གི་རྙོག་དྲ་དེ་འཕྲད་ནས་ཨ་ནི་ཨི་རན་ངོས་ནས་ཚུར་གང་ལྟར་ད་ཨི་ཟི་རལ་ལ་གང་ལྟར་གཏོར་སྐྱོན་དང་གང་ལྟར་དཀའ་ངལ་ཅིག་མ་སྤྲད་དེ་གང་ལྟར་ཕར་ཐབས་ཤེས་བཟོ་བ་ཅིག་གང་ལྟར་ཅིག་བྱེད་ཀྱི་འདུག་ཡིན་ན་དེ་བྱས་པ་ནང་ད་ཡི་གང་ལྟར་ད་དེ་ད་ལྟ་གི་དུས་ཚོད་ལ་ད་ཨི་རན་མི་མང་ངོས་ནས་ཐད་ཀར་དེ་ཨི་རན་གཞུང་ལ་གང་ལྟར་ཕར་ད་ཅིག་དཀའ་ངལ་ཅིག་སྤྲད་སོང་ར། ཡང་མ་གང་ལྟར་ཅིག་བྱེད་དུས་དེ་གང་ལྟར་ཁག་པོ་འདྲ་བོ་ཅིག་རེད་བསམ་ར། ད་གང་ལྟར་ག་རེ་མ་གང་ལྟར་ད་ངོ་དང་ང་ཚོ་ད་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་དེ་གང་ལྟར་ཕར་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་བཞག་ར། དེ་ཤ་དེ་མྱོང་ཡང་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་གང་ལྟར་ད་ད་ལན་དེ་འདྲ་ཨི་ཟི་རལ་གྱི་ངོས་ནས་ད་ཕར་ད་ལེ་པེ་ནན་ལྷོ་ནང་ད་ཕར་ད་ཅིག་དྲག་པོའི་བཙན་འཛུལ་དང་དེ་དྲག་པོའི་གང་ལྟར་ཕར་ད་ཅིག་ད་དཔུང་འཇུག་འདྲ་བོ་ཞིག་གང་ལྟར་ད་ཅིག་བྱས་ཟེར་བ། འོ་དེ་གང་ལྟར་ད་དྲག་པོའི་དཔུང་འཇུག་བྱས་དེ་སྒང་ལ་ད་ལེ་པེ་ནན་ནང་ལ་ཡོད་རྒྱུ་ད་ལེ་པེ་ནན་གྱི་མི་མང་ཡང་ད་ལེ་པེ་ནན་གཞུང་དེ་ཚོ་གང་ལྟར་ཚུར་ལྟ་སྟངས་རེད་བ། འོ་ཡང་དེ་ལྟ་སྟངས་ཏིས་ལོགས་ཀ་ལ་ཡ་ད་ལོགས་ཀ་ག་ལ་ས་གང་ལྟར་དེ་ད་ཕ་གི་ནང་ལ་ཡོད་རྒྱུ་མི་མང་ག་ལ་གང་འཚམ་ཡང་གང་ལྟར་གཞུང་གི་དཔོན་རིགས་ཁ་ཤས་ངོས་ནས་ཨ་ནི་ད་ལན་གྱི་དམག་འཐབ་དེ་ཨི་ཟི་རལ་དང་ཧེ་སི་བྷོ་ལ་གཉིས་བར་གྱི་དམག་འཐབ་ཅིག་མ་གཏོགས་ཨ་ནི་ལེ་པེ་ནན་དང་བས་དེ་ཨི་ཟི་རལ་གཉིས་གང་ལྟར་དམག་འཐབ་ཅིག་གང་ལྟར་དམག་འཐབ་ལ་གང་ལྟར་ངོས་འཛིན་གང་ལྟར་མི་བྱེད་མཁན་དེ་འདྲ་ཡིན་གང་ལྟར་ཕར་དཔོན་རིགས་དེ་འདྲ་ཡར་ད་རྡོག་རྡོག་ཤ་གང་ལྟར་ད་དེ་ག་རེ་ཟེར་དེ། དཔེར་ན་ཆ་བཞག་ན་དེ་དང་ང་ཚོ་ག་རེ་ཟེར་དེ། ལེ་པེ་ནན་གྱི་ས་ཁུལ་ནང་དུ་ཕར་བཙན་འཛུལ་དང་དེ་འདྲ་གང་ལྟར་ཕར་དམག་རྒྱག་སྐབས་སུ་ད་དེ་ལེ་པེ་ནན་གཞུང་གི་དམག་མི་གིས་དེ་རེད་ད་ཕར་སྲུང་སྐྱོབ་བྱེད་ཅིག་མ་གཏོགས་ཨ་ནི་ཧེ་སི་བྷོ་ལ་གི་དམག་མི་ག་ནས་ཕར་ད་ཅིག་སྲུང་སྐྱོབ་ཅིག་བྱེད་མཁན་དེ་འདྲ་གང་ཡང་མི་འདུག་ཨ་ནི་དེ་གལ་སྲིད་ད་དེ་ལེ་པེ་ནན་གྱི་དམག་མིའི་ཚབ་ལ་ཧེ་སི་བྷོ་ལ་གི་དམག་མི་ག་ད་ཕར་སྲུང་སྐྱོབ་བྱེད་དུས་ཨ་ནི་དེའི་སྐབས་སུ་ལེ་པེ་ནན་གྱི་གཞུང་གི་དམག་མི་དེ་ཁྱད་མཚར་རུ་ཆགས་སོང་རེད་བ། འོ་དེ་འདྲ་སོང་ཙང་ད་ག་ད་མདང་དགོང་ད་དཔེར་ན་ང་ཚོ་ག་རེ་ཟེར་དེ་ཨི་ཟི་རལ་གྱི་དེ་འདྲ་དྲག་པོའི་བཙན་འཛུལ་དེ་བྱས་དེ་ཡིན་པའི་དེ་འདྲ་ག་ད་ཕར་གནས་ཚུལ་ཐོན་པའི་སྐབས་སུ་ད་ལྟ་ང་ཚོ་ལེ་པེ་ནན་གྱི་དེ་རེད་ད་བར་བརྒལ་གྱི་དེ་རེད་ད་སྲིད་བློན་དེ་ངོས་ནས་ལེ་པེ་ནན་གཞུང་གི་དམག་མི་ཧང་ད་ལེ་པེ་ནན་ལྷོ་ཕྱོགས་ལ་བཏང་ཡིན་པའི་དེ་རེད་གནས་ཚུལ་ཐོན་སོང་། ད་དུང་ད་ལེ་པེ་ནན་ལྷོ་ཕྱོགས་ནང་དེ་ཕར་ད་ཅིག་སྲུང་སྐྱོབ་བྱས་སོང་ར། ཡིན་མ་གང་ལྟར་ཕར་ཡིན་ན་ད་ཅིག་ཨི་ཟི་རལ་དམག་མི་བཀག་ཡ་ཡིན་པའི་བཀག་ཡ་ཅིག་ཆེད་དུ་གང་ལྟར་ཕར་བཏང་ཡ་ཡིན་པའི་དེ་གང་ལྟར་གནས་ཚུལ་ཅིག་ཐོན་འདུག་བ། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་ལེ་པེ་ནན་རྒྱལ་ཁབ་ཁོ་རང་ནང་དེ་འདྲས་ཀྱི་རྙོག་དྲ་ཡོད་རེད་བ། ད་གང་ལྟར་ད་སྤྱིར་བཏང་དེ་ད་ ཧེ་སི་བྷོ་ལ་ལབ་མཁན་གང་ལྟར་ད་དེ་དམག་མི་ཚོགས་པ་དེ་གང་ལྟར་དམག་མི་ཚོགས་པ་ཙམ་མ་ཡིན་པ་ཨ་ནི་ཆབ་སྲིད་ཀྱི་གང་ལྟར་དབང་ཆ་ཐོག་ནས་ད་གང་ལྟར་བས་ད་ཅིག་ཁོང་ཚོ་ལ་ནུས་པ་གང་ལ་གང་འཚམ་ཡོད་རེད་བ། ད་གང་ལྟར་དཔེར་ན་ང་ཚོ་ལེ་བྷ་ནན་གྱི་དེ་རེད། ད་དེ་གྲོས་ཚོགས་ནང་ལ་གང་ལྟར་ཁོང་ཚོ་རྐུབ་བཀྱག་གང་ལ་གང་འཚམ་ཟིན་ཡོད་རེད་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་ལེ་བྷ་ནན་ཁོ་རང་ལ་ད་དེ་གང་ལྟར་བས་ད་ཅིག་རྙོག་དྲ་ཞིག་ཡོང་གི་ཡོད། ད་གང་ལྟར་ཁ་ལོ་ད་ཅིག་ལེ་བྷ་ནན་གཞུང་ལ་ཡང་དམག་མི་ཅིག་ཡོད་རྒྱུ་བཟོ་ར། ཨ་ནི་ཧེ་སི་བྷོ་ལ་ཡང་གང་ལྟར་བས་དམག་མི་ད་གང་ལྟར་དམག་མི་གཉིས་འདྲ་བོ་ཅིག་གང་ལྟར་ཆགས་ཡོད་རེད་བ། འོ་དེ་འདྲའི་སྐབས་སུ་གང་ལྟར་ཁོ་ཚོ་ནང་ལ་དེ་འདྲའི་གང་ལྟར་བས་ད་ཅིག་ལྟ་སྟངས་ལོགས་ཀ་ཡང་མ་གང་ལྟར་དེ་འདྲའི་གང་ལྟར་བས་ད་ཅིག་ཁ་ལོ་ད་བསམ་ཚུལ་ལོགས་ཀ་དེ་འདྲ་གང་ལྟར་ཅིག་སླེབས་དང་དེ་འདྲའི་བསམ་ཚུལ་ལོགས་ཀ་སླེབས་ཙམ་མ་ཡིན་པ་ད་དཔེར་ན་ང་ཚོ་ཁ་ས་དེ་འདི་ལེ་བྷ་ནན་ལ་ཡོད་རྒྱུ་དེ་རེད། ད་གང་ལྟར་མཐོ་རིམ་གྱི་འགོ་ཁྲིད་ཁ་ཤས་ཀྱིས་ནང་ད་བས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད། ད་འདི་གང་ལྟར་ཁ་ས་ང་ཚོ་འདི་ད་ལས་དེ་འདྲ་ད་དེ་ཨི་ཟི་རལ་དང་ད་ལེ་བྷ་ནན་གྱི་རྙོག་དྲ་དང་དམག་དེ་ཨ་ནི་ཧེ་སི་བྷོ་ལ་གི་ག་ད་ཟེར་རྒྱུ་འདྲ་བོ་ཞིག་རེད་ཟེར་བ། འོ་དེ་འདྲའི་སྐབས་སུ་ཨ་ནི་དེ་ད་དེ་ལེ་བྷ་ནན་ལྷོ་ཕྱོགས་ལ་ཡོད་རྒྱུ་དེ་རེད། ད་ཧེ་སི་བྷོ་ལ་གི་དམག་མི་དེ་ཚོ་ད་ཨི་ཟི་རལ་གཞུང་གི་དེ་གང་ལྟར་བས་ད་ཅིག་ཆ་རྐྱེན་བསྟན་པ་ནང་ད་གི་ད་ཕྱིར་འཐེན་བྱེད་དགོས་རེད་ཟེར་བ། ཨ་ནི་དེ་ཕྱིར་འཐེན་བྱས་ཙམ་མ་ཡིན་པ་ད་གང་ལྟར་འདི་དེ་ནང་ཚོ་ཕྱིར་འཐེན་བྱས་ད་ཨ་ནི་དེའི་དཀའ་ངལ་སེལ་དེ་གང་ལ་ད་ད་སྔོན་མ་ང་ཚོ་2006སྐབས་སུ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་དེ་རིང་གང་ལྟར་བས་ད་ཅིག་འཆར་གཞི་བཟོས་འདུག་བ། ད་དཔེར་ན་འདི་འཆར་གཞི་དེ་མ་གཏོགས་ཁ་ས་དེ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་དེ་རེད། ད་ང་ཚོ་བཅའ་ཁྲིམས་ནང་ལོགས་དེ་རེད། ད་ང་ཚོ་དོན་ཚན་ཨ་མ་ད་ལྟ་ཨར་ཊི་ཀལ་ད་ལྟ་1701ལབ་མཁན་དེ་རིགས་ཅིག་དོན་ཚན་ཞིག་འདུག་བ། རེད་བ། ཨ་ནི་དེའི་ཨར་ཊི་ཀལ་དེ་རྡོག་རྡོག་བྱས་ན་ད་ལྟ་འདི་ལེ་བྷ་ནན་ལྷོ་དང་ཨི་ཟི་རལ་བྱང་ཕྱོགས་སུ་ལ་ད་བས་ད་ང་ཚོ་དེ་འདྲའི་ཨིན་ཇི་སྐད་དུ་མ་སོང་ན་Demilitarized Zone ཟེར་བ་རེད། Demilitarized Zone ལབ་སྐབས་སུ་ཨ་ནི་དེ་གི་ས་ཁུལ་དུ་ད་ལྟ་བས་དེ་ཞི་བའི་ཐོག་ནས་གང་ལྟར་གནས་སོ། ཨ་ནི་ཞི་བའི་ཐོག་ནས་གནས་ཙམ་མ་ཡིན་པ་གང་ལྟར་ད་དེ་གི་ས་ཁུལ་གང་ལྟར་བས་དེ་ད་ཅིག་སྲུང་སྐྱོབ་བྱེད་མཁན་ད་གང་ལྟར་ད་མཉམ་འབྲེལ་རྒྱལ་ཚོགས་དེར་གང་ལྟར་དམག་མི་ཚོ་བཏང་ཡིན་པའི་སྐད་ཆ་བཤད་འདུག་ད་མཉམ་འབྲེལ་རྒྱལ་ཚོགས་དམག་མི་ལབ་ཡ་ཞིག་ལ་རྡོག་རྡོག་གང་ལྟར་ལེ་བྷ་ནན་གཞུང་གི་དམག་མི་གང་ལྟར་བས་སྟངས་འཛིན་བྱས་མ་གཏོགས་ཨ་ནི་ཧེ་སི་བྷོ་ལ་གི་དེར་ད་གང་ལྟར་སྟངས་འཛིན་བྱེད་ཆོག་གི་མེད། དེར་གང་ལྟར་བས་ད་ཁ་ལོ་ད་ཅིག་ཞི་བའི་གི་དེར་ད་ཅིག་ཐབས་ལམ་ཞིག་སྔོན་མ་ད་དེ་ད་དེ་འདྲ་ཅིག་གང་ལྟར་ཟེར་ཟེར་ཞིག་རོ། ད་ཡིན་ན་དེ་ཟེར་བ་ནང་ད་གི་ད་ལྟ་བར་དུ་ད་དེ་ལག་ལེན་བསྟར་ཡ་མ་ལ་བ་རེད། དེ་ལག་ལེན་མ་བསྟར་ཡ་གང་ལྟར་བས་ཐུག་ས་ད་གང་ལྟར་ཧེ་སི་བྷོ་ལ་གི་གང་ལྟར་ད་ཅིག་བསྟར་གི་ཡ་མ་ལ་བ། འོ་དེ་འདྲ་ལ་གཞིགས་བྱས་ད་གང་ལྟར་ད་ལས་དེ་ད་ཨི་ཟི་རལ་གི་དེ་ད་དྲག་པོའི་བཙན་འཛུལ་དང་དྲག་པོའི་གང་ལྟར་དཔུང་འཇུག་བྱས་སོང་བ། འདི་གི་དཔུང་འཇུག་ཏུ་ཁྲིད་ནས་གང་ལྟར་བས་ད་འདི་ལེ་བྷ་ནན་གྱི་མི་མང་དང་ལེ་བྷ་ནན་རྒྱལ་ཁབ་སྤྱི་ཡོངས་ལ་གང་ལྟར་བས་དཀའ་ངལ་ཞེ་པོ་ཞིག་འཕྲད་པ་ན་འདིའི་དཀའ་ངལ་དེ་ཡང་དཔེ་དེ་ཚང་མ་འདི་ཨི་ཟི་རལ་མགོ་ལ་གཡུག་བྱས་དེར་གལ་མ་ཡིན་པ་ཨ་ནི་ཧེ་སི་བྷོ་ལ་གི་ནས་གང་ལྟར་བས་ད་ཅིག་འགན་འཁུར་གྱི་སོང་ར། ཨ་ནི་ཧེ་སི་བྷོ་ལ་གི་ནས་ཞེ་པོ་ཞིག་ད་ནོར་ཡོད་པའི་དེ་རེད་གང་ལྟར་བས་ད་ཅིག་བསམ་ཚུལ་བཤད་མཁན་ཨ་ནི་དེ་རེད་གང་ལྟར་བས་ད་ཅིག་གླེང་སློང་བྱེད་མཁན་དེ་རེད་གང་ལྟར་ཅིག་ཡོང་འདུག་དེ་ཕྱི་ད་དེ་ཉོག་ཀྱང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ཁ་ཟེར་དེ་ད་དེ་འདྲ་དེ་རིང་དེ་ད་དེ་ཨི་ཟི་རལ་གྱི་དམག་མི་དེ་ད་ལེ་བྷ་ནན་ལྷོ་དང་ད་བས་ད་ཅིག་འཛུལ་ཚར་བ། འོ་དེར་སོང་ད་གང་ལྟར་ད་དེ་རིང་ང་ཚོ་ཁ་ཟེར་དེ་ད་ལེ་བྷ་ནན་ལྷོ་ཕྱོགས་ཚོ་ལ་ཡོད་རྒྱུ་དེ་རེད། ད་གང་ལྟར་དེ་གྲོང་གསེབ་ཁ་ཤས་ནང་ལ་ད་གཏོར་སྐྱོན་ཤུགས་ཆེ་བོ་ད་བཏང་ཡོད་ཟེར་བ། ཨ་ནི་དེ་གི་གཏོར་སྐྱོན་བཏང་ཡོད་ད་གང་ལྟར་ད་དེ་གི་དེ་ད་གྲོང་གསེབ་ཚོ་ནང་ལ་ད་དེ་ཧེ་སི་བྷོ་ལ་གི་དེ་རེད་དམག་སྒར་གལ་ཆེ་བོ་ཨ་ནི་མཚོན་ཆ་བཞག་ས་གི་མཛོད་ཁང་ཡམ་དང་ཚོ་དེ་རེད་ད། ས་འོག་གི་དེ་རེད་གང་ལྟར་བས་ད་ཅིག་བྲག་ཕུག་སོགས་ལ་ད་མང་པོ་དེ་རེད་ད་གང་ལྟར་ཡོད་པའི་དེ་རེད་གནས་སྟངས་ཅིག་འཕྲད་ནས་ཨ་ནི་གང་ལྟར་བས་ན་ད་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ད་བཏང་ཡོད་དེ་ད་ཅིག་གནས་ཚུལ་ཅིག་གང་ལྟར་ཅིག་དེང་དུ་ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ང་ཚོ་ག་ཟེར་དེ་ད་ལྟ་དེ་ལེ་བྷ་ནན་ལྷོ་ཕྱོགས་སུ་ལ་ད་ལྟ་དེ་པེ་ལི་སི་ཐན་གྱི་མི་མང་ཡང་བས་གང་ལྟར་ད་སྐྱབས་བཅོལ་བ་བསྡད་ས་དེ་གང་ལྟར་བས་ད་ས་ཆ་ཅིག་གལ་ཆེ་བོ་ཟེར་ན་དེ་རེད་གང་ལྟར་ས་ཆ་ཆེ་བོ་ཞིག་འདུག་བ། འོ་དེའི་ནང་ད་གང་ལྟར་ཨི་ཟི་རལ་གྱི་ནས་ད་གང་ལྟར་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་བཏང་ཡོད་ཟེར་བ་དེ་རེད། ད་གནས་ཚུལ་དེ་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་དེ་ཡི་ད་ང་ཚོ་ཁ་ཟེར་དེ་ད་ཨི་ཟི་རལ་གྱི་དེ་རེད་ད་དྲག་པོའི་བཙན་འཛུལ་འགོ་མ་ཚུགས་ཀྱི་སྔོན་གྱི་གང་ལྟར་ཆུ་ཚོད་ཁ་ཤས་ཡིན་པ་གང་ལྟར་དེ་འདྲའི་གང་ལྟར་དེ་ཚོད་ཅིག་སྐབས་སུ་ད་ཨི་ཟི་རལ་གྱི་ནས་ལེ་བྷ་ནན་གྱི་རྒྱལ་ས་བེ་རུད་ནང་གཏོར་སྐྱོན་བཏང་འདུག་བ། ཨ་ནི་བེ་རུད་ཙམ་མ་ཡིན་པ་དཔེར་ན་ང་ཚོ་སི་རི་ཡའི་རྒྱལ་ས་ད་དཱ་མཱ་སི་ཀ་ནང་ད་ཨི་ཟི་རལ་གྱི་གཏོར་སྐྱོན་བཏང་བྱས་ད་བེ་ན་ད་མི་བཞི་དེ་ར་གང་ལྟར་བསད་ཡོད་རེད། ད་གནས་ཚུལ་ཅིག་གང་ལྟར་ཅིག་དེང་འདུག་བ། འོ་དེ་ཚོ་ལྟ་བའི་སྐབས་སུ་ད་གང་ལྟར་ཨི་ཟི་རལ་གྱི་ནས་གང་ལྟར་བས་ད་ཅིག་ལས་འགུལ་སྤེལ་སྟངས་དང་གང་ལྟར་བས་ཁོང་ཚོས་གང་ལྟར་བས་ད་ཅིག་བྱེད་སྟངས་ཅིག་རེད་བ། འོ་དེ་དཔེ་དེ་གང་ལྟར་ཕྱོགས་མང་པོ་ནས་བསམ་བློ་བཏང་སོང་ར། ཡང་མ་གང་ལྟར་བས་དེ་ག་ལ་ད་དེ་ཞེ་བོ་གང་ལྟར་བས་དེ་ད་དྲ་རྒྱལ་བ་ལ་གང་ལྟར་ཚད་མཐོ་ཞེ་བོ་ཞིག་ད་ཅིག་ཁོ་འགྲོ་གི་ཡོད་ད་གང་ལྟར་གསལ་བོ་གསལ་རྐྱང་འགྲོ་རེད་འདུག་ད་གང་ལྟར་དེ་དྲག་པོའི་བཙན་འཛུལ་བྱས་ཙམ་མ་ཡིན་པ་གང་ལྟར་ཕྱོགས་མང་པོ་ལ་གང་ལྟར་བས་ད་ཅིག་ཁོ་དཀའ་ངལ་དེ་བཀག་ཡ་ཐབས་ཤེས་བྱས་སོང་ར། ཡང་མ་ཕྱོགས་མང་པོ་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ཁ་གཏད་དེ་བཅག་ཡ་དེ་ར་གང་ལྟར་བས་ཐབས་ཤེས་ར་བ་ཅིག་བྱེད་རོགས། འོ་དེ་ཚོ་ལྟ་བའི་སྐབས་སུ་ད་གང་ལྟར་ཨི་ཟི་རལ་གྱི་དེ་རེད་ད་ཅིག་ཨིན་ཇི་སྐད་དུ་མ་སོང་ན་ཨོ་པ་རེ་ཤན་ལབ་དགོས་རེད་བ། དེ་འདྲ་གང་ལྟར་བས་ད་ཅིག་དམིགས་བསལ་གྱི་དེ་ལས་འགུལ་ཞིག་སྤེལ་བའི་སྐབས་སུ་ཨ་ནི་དེ་ཞེ་བོ་ཞིག་གང་ལྟར་ད་ཅིག་ཁ་ལ་ད་ཅིག་བསམ་པའི་ཡུལ་ལ་མི་འགྱུར་རོགས། ཡང་མ་གང་ལྟར་བས་དེ་ཞེ་བོ་ཞིག་ད་ཚད་མཐོ་བོ་ཅིག་འོ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་མི་ཅང་དུ་ད་ལྟ་ཏིག་ད་གནས་ཚུལ་ཡང་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་གང་ལྟར་དེ་ད་ངས་བརྙན་ཐུང་ད་དང་པོ་བཟོ་བའི་སྐབས་སུ་སྐད་ཆ་ཅིག་ལབ་ཡིན་པ། དེ་སྐད་ཆ་ག་ལ་ད་དེ་གང་ལྟར་ད་ད་ལས་དེ་ད་ཨི་ཟི་རལ་གྱི་ནས་ཕར་ད་ལེ་བྷ་ནན་གྱི་ས་ཁུལ་ནང་དེ་རེད་བཙན་འཛུལ་དང་ད་བས་ད་ཅིག་གང་ གང་ལྟར་ད་དཔུང་འཇུག་བྱས་ཏེ་ད་ད་ལྟ་དེང་སང་ཉི་མ་ཁ་ཤས་ནང་དེ་རེད་ད་ཕལ་ཅིག་འཆར་གཞི་འདིང་རྒྱུ་དང་དེ་རེད་གྲ་སྒྲིག་བྱེད་རྒྱུ་དེ་གལ་མ་ཡིན་པ་ཉི་མ་མང་པོ་སྔོན་ལ་དེ་རེད་ད་གྲ་སྒྲིག་དང་གང་ལྟར་ད་ཅིག་འཆར་གཞི་བཏིང་ཆོག་ཅིག་རེད་ཤག་ཟེར་མཁན་ཅིག་གང་ལྟར་ཅིག་ལ་ཡིན་པ། འོ་དེ་ལབ་པ་དེ་ལབ་པ་ནང་ད་དེ་ཡིན་པ་དེ་ག་འདྲ་ཟེར་ན་ད་དེ་གང་ལྟར་ད་ལྟ་དེང་སང་ང་ཚོ་བདུན་ཕྲག་གཅིག་གཉིས་ནང་ལ་ཨི་ཟི་རལ་གྱི་ནས་གང་ལྟར་ཕེ་ད་ཅིག་ལེ་པེ་ནན་ན་ཡོད་རྒྱུ་དེ་འདྲ་ཧེ་སི་བྷོ་ལ་ལ་དཀའ་ངལ་འཕྲད་སྟངས་ཡིན་པ་གང་ལྟར་ཕེ་ནས་གང་ལྟར་ཁོ་ཚོ་ལ་ད་ཅིག་གང་ལྟར་ཕེ་ད་ཅིག་གང་ལྟར་ཅིག་ཁ་གཏད་བཅག་སྟངས་རེད་བ། འོ་དེ་ཚོ་ལ་ལྟ་བ་ན་ནི་ང་ཚོ་གསལ་པོ་གསལ་རྐྱང་མགོ་ཚོས་འདུག་བ། ད་དེ་ཡང་དཔེར་ན་དང་པོ་དེ་ལ་ད་ལྟ་ཁ་སང་དུ་ཉི་མ་གཉིས་རིང་ཉི་མ་གཅིག་གཉིས་ཀྱི་རིང་ལ་ད་ལྟ་ཁ་སང་དུ་དེ་ད་ལྟ་དེ་ཧེ་སི་བྷོ་ལ་གི་དེ་རེད་ད་གང་ལྟར་ཚོགས་མི་མང་པོ་བེད་སྤྱོད་བྱས་དེ་རེད་ད། སྐྱེ་དམན་གྱི་རླུང་འཕྲིན་ཟུར་བ་ཡང་གང་དེར་ཁ་བ་མང་པོ་ཞོ་འབར་གས་བྱུང་ཆ་གང་ལྟར་ཕེ་ན་ད་དེ་ཁོ་ཚོ་གི་དེ་རེད་ད་དམག་དཔོན་གལ་ཆེ་ཨ་ནི་ཁོ་ཚོ་གི་ཚོགས་མི་གལ་ཆེ་ག་ལ་གང་འཚམ་བསད་ཡོད་དེ་རེད་གནས་ཚུལ་དེ་རེད་གནས་ཚུལ་དེ་སོང་ཨ་ནི་དེ་སྐབས་སུ་ག་ད་ཁོ་ཚོ་གི་ཚོགས་མི་དང་དེ་རེད་དམག་དཔོན་བསད་ཙམ་མ་ཡིན་པ་ཨ་ནི་ཁོ་ཚོ་ཕན་ཚུན་བར་ལ་དེ་རེད་ད་ང་ཚོ་འབྲེལ་བ་བྱས་སོང་ར་ཨ་ནི་ཕན་ཚུན་བར་ལ་དེ་རེད་ང་ཚོ་ཁ་ལ་ད་དེ་ག་ད་ཕར་ཚུར་ད་ཅིག་འབྲེལ་བ་བཞག་ཡ་དེ་རེད་ག་ད་ཕེ་ད་ཅིག་ལམ་ཀ་དེ་གང་ད་ཕེ་ད། ག་ད་དོ་པོ་དཀའ་ངལ་ཞོ་སྤྲད་རུ་བ། ཨ་ནི་དེའི་དཀའ་ངལ་དོ་པོ་སྤྲད་པ་ན་ག་ད་ད་དེ་དམག་ཤོར་བའི་སྐབས་སུ་ག་ད་ཕན་ཚུན་བར་ལ་འབྲེལ་བ་བྱས་དང་ད་ཕན་ཚུན་བར་ལ་ག་ད་ཕར་ཚུར་ད་ཅིག་ཁོ་གནས་ཚུལ་དེ་ཅིག་ཕར་ཚུར་ད་ཅིག་སྤྲད་ཀྱི་དེ་ལམ་པ་དེ་མེད་པ་ན་ཨ་ནི་དམག་ཤོར་ག་ད་དམག་རྒྱལ་ཁ་ཐོབ་པའི་ག་ད་ཁག་པོ་ཆགས་རུ་བ། འོ་ད་སོང་ཙང་ཨ་ནི་དང་པོ་དེ་ལ་ཨི་ཟི་རལ་གྱི་དེ་འདྲའི་ག་ད་ཕེ་ད་ཅིག་ལས་འགུལ་ཤུགས་ཆེ་བོ་ཨ་ནི་དེ་འདྲའི་ག་ད་ཕེ་ད་ཅིག་ག་ད་ཅིག་ཁོ་ཚོའི་བྱ་བྱེད་ཅིག་ག་ད་ཅིག་སྤེལ་སོང་ང་། ཨ་ནི་ད་དེའི་རྗེས་ལ་ད་བྱ་བྱེད་ར་བ་རེད་དེ་ང་ཚོ་ལས་འགུལ་གཉིས་པ་དེ་ད་ཧེ་སི་བྷོ་ལ་གི་དེ་རེད་མཐོ་རིམ་གྱི་འགོ་ཁྲིད་ཨ་ནི་མཐོ་རིམ་གྱི་ང་ཚོ་དམག་དཔོན་ཚོ་བསད་དེ་རེད་གང་ལྟར་བའི་བྱ་བྱེད་སྤེལ་སོང་། ཨ་ནི་དེ་སྤེལ་ཙམ་མ་ཡིན་པ་དེའི་བྱ་བྱེད་ནང་ལ་བས་དེ་དམག་དཔོན་དེ་རེད་ཆུང་ཆུང་ཙམ་མ་ཡིན་པ་གང་ལྟར་བས་དེ་ཧེ་སི་བྷོ་ལ་གི་དེ་རེད་ད་མཐོ་རིམ་གྱི་འགོ་ཁྲིད་པའི་མཐོ་ཤོས་དང་བསད་རུ་བ། རུ་བ་ཨ་ནི་དེ་འདྲའི་མཐོ་རིམ་འགོ་ཁྲིད་ཙམ་མ་ཡིན་པ་ད་ང་ཚོ་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ཨ་ནི་དེ་གི་མཐོ་རིམ་འགོ་ཁྲིད་རྣམས་དུ་ཨ་ནི་དེ་ཧེ་སི་བྷོ་ལ་གི་དེ་རེད་ད་གང་ལྟར་དམག་དཔོན་དང་དེ་རེད་གང་ལྟར་ད་མི་གལ་ཆུང་མང་པོ་ཞིག་མཉམ་དུ་བསད་ཡོད་དེ་གང་ལྟར་ད། གནས་ཚུལ་དེ་རུ་བ། འོ་དེ་ཤུལ་ལ་ག་ད་ད་བྱ་བྱེད་གཉིས་པ་དེ་ཆགས་འདུག་གང་ལྟར་བས་ད་ལས་འགུལ་གཉིས་པ་དེ་ག་ད་ཅི་ཆགས་རུ་བ། ཨ་ནི་དེ་གི་རྗེས་ད་གཞི་ནས་ད་ང་ཚོ་ས་གནས་རང་ནས་བས་ད་ང་ཚོ་དྲག་པོའི་ཐོག་ནས་བཙན་འཛུལ་དྲག་པོའི་ག་ད་དཔུང་འཇུག་དེ་གང་ལྟར་ཅིག་བྱེད་རུ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ཨི་ཟི་རལ་གྱི་ནང་དེ་རེད་ད་ལེ་པེ་ནན་གྱི་རྒྱལ་ས་ལེ་པེ་ནན་ནང་གང་ལྟར་བཙན་འཛུལ་བྱས་ད་ལྟ་བས་ད་ཅིག་དྲག་པོའི་ག་ད་ཅིག་དཔུང་འཇུག་བྱས་དེ་ག་འཆར་གཞི་ད་ག་ད་གྲ་སྒྲིག་དེ་ག་སྔོན་མ་ནས་ག་ད་བྱས་པ་དེ་གསལ་པོ་གསལ་རྐྱང་རེད་འདུག་བ། ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་ད་ལྟ་དམག་དཔོན་བསད་ཀྱི་ད་དེ་འདྲའི་གནས་ཚུལ་དུ་ག་འདྲ་ཟེར་བས་མཁོ་སྒྲུབ་བྱས་རེད། ཨ་ནི་དེའི་སྐབས་ལ་གང་ལྟར་ཁོང་ཚོ་འཆར་གཞི་དེ་ག་འདྲ་བཏིང་ན་ནི་ཁོ་ཉི་མ་གཅིག་གཉིས་བཏིང་ཐུབ་ཡ་ཁག་པོ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ང་ཚོ་ཁ་ཟེར་དེ་ད་ལྟ་ཁ་པར་འཐོར་ཡས་དང་ཡང་མ་ག་ད་དེ་འདྲའི་ད་ཅིག་འཕྲུལ་ཆས་འཐོར་ཡས་དེ་ཚོ་བཟོ་ཡས་དེ་ཁོ་ཟླ་བ་གཅིག་གཉིས་བཟོ་ཐུབ་མ་རེད་བ། ད་འདི་ག་དེ་ནང་ལ་རྫས་བླུགས་ཡས་ཨ་ནི་འདི་ནང་འཆར་གཞི་བླུགས་ཡས་དེ་དཔེ་དེ་སྔོན་མ་ནས་ག་ད་ཅིག་བྱེད་དགོས་རེད་བ། འོ་རེད་བ། འོ་དེ་འདྲའི་ག་ད་ད་གནས་སྟངས་ཤིག་བྱས་ག་ད་ད་ད་ལས་ད་ད། ཨི་ཟི་རལ་གྱི་ངོས་ནས་ད་ལེ་པེ་ནན་ལ་བཙན་འཛུལ་བྱས་སོང་རེད་མ་ག་ད་ཧེ་སི་བྷོ་ལ་ད་བས་དཔུང་འཇུག་བྱས་ཏེ་ད་གང་ལྟར་གནས་ཚུལ་མང་པོ་ལ་ལྟ་ད་སྔོན་མ་རང་ནས་འཆར་གཞི་ཞིག་བཏིང་ཡོད་སོ་བ་དེ་འདྲ་ག་ད་ད་ཅིག་གནས་སྟངས་སོགས་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་མི་ཡང་ཏིག་ང་ཚོ་ད་གནས་ཚུལ་གལ་ཆེ་བོ་ང་ཚོ་ག་རེ་གོ་ཚོར་ད་དེ་ང་ཚོ་ག་ཟེར་དེ་ད་ད་ལས་དེ་ད་ཨི་ཟི་རལ་གྱི་ངོས་ནས་ད་ཕར་ད་ཧེ་སི་བྷོ་ལ་ལ་དཔུང་འཇུག་བྱས་མ་ག་ད་ཕར་ད་ཅིག་བཙན་འཛུལ་བྱེད་ཀྱི་ད་དམིགས་ཡུལ་དང་འཆར་གཞི་དེ་ག་ད་དེ། ད་དེ་ཁ་སང་ཚོ་ཨི་ཟི་རལ་བྱང་ཕྱོགས་སུ་ཡོད་རྒྱུ་དེ་རེད། ཨི་ཟི་རལ་གྱི་མི་མང་ཚོ་ད་ཕེབས་ནས་ད་གནས་ས་བདེ་བའི་ཐོག་ག་ད་གནས་ཐུབ་པའི་དེ་དམིགས་ཡུལ་ཙམ་ཞིག་མ་ཡིན་པ་ད་གང་ལྟར་ཧེ་སི་བྷོ་ལ་ཁ་ལ་ཉེ་ག་ད་དམག་མི་ཚོགས་པ་ཁོ་རང་ད་ཕེབས་ད་ཅིག་གཏོར་བཤིག་བཏང་ཞིག་དང་ད་གཏོར་བཤིག་བཏང་ཞིག་ཏུ་བཙན་འཛུལ་དེ་བྱེད་དགོས་དེ་ད་གསལ་པོ་གསལ་རྐྱང་རོ་ཆགས་ཀྱི་འདུག་བ། ད་དེ་ང་ཚོ་ཁ་ཟེར་དེ་ད་ལྟ་གི་ཚེ་ལ་ཧེ་སི་བྷོ་ལ་ལ་ཉེ་དེ་ད་གང་ལྟར་ཁོ་མཚོན་ཆ་གི་སྒང་ནས་ཡིན་ན་རེད་གང་ལྟར་དམག་གི་སྟོབས་ཤུགས་སྒང་ནས་ག་ལ་གང་འཚམ་ཁོ་ཤུགས་ཆེ་བོ་ཞིག་རེད་འདུག་ཁོ་དེ་རིགས་གང་ལྟར་ང་ཚོ་དྲག་ཆས་ཚོགས་པ་གི་བཟོ་འདྲ་དང་ཡང་དེ་རིགས་གང་ལྟར་བས་དེ་ཚོགས་པ་ཆུང་ཆུང་དེ་འདྲ་གལ་རེད་མ་རེད་བ། ད་དེ་ཁོ་ཚོ་ག་ལ་གང་འཚམ་བས་དེ་ཞེད་སྣང་ཚ་བོ་རེད་བ། ད་དཔེར་ན་ང་ཚོ་ཁ་ཟེར་དེ་ད་སྤྱིར་བཏང་ཁོ་རང་ཚོ་ལ་ཡ་བྱས་ན་བས་དེ་དམག་མི་ཁོ་རང་བས་དེ་འབུམ་ལས་བརྒལ་བ་དེ་ཡེ་ལ་ཡོད་རེད་བ། ད་ཡིན་ན་དེ་ད་བས་དེ་ད་རྫུན་མ་ཡིན་པ་བཤད་ཆོག་ད་བས་དེ་འབུམ་ལས་བརྒལ་བ་མིན་ན་ད་ག་ལ་གང་འཚམ་ད། དེ་ལས་ཉུང་བ་འདི་ག་ལ་གང་འཚམ་མང་པོ་བྱེད་ཡ་རེད་བ། འདི་ཙམ་མ་ཡིན་པ་ད་འདི་མེ་ཤུགས་འཕུར་མདའ་ཁོ་རང་བས་འདི་ཞེ་པོ་ཡིན་ལ་རེད་བ། འོ་དེར་སོང་ཙང་འདི་གང་ལྟར་ག་ལ་གང་འཚམ་ཁོ་ཚོགས་པ་ཞེད་སྣང་ཚ་བ་ག་ལ་གང་འཚམ་ད་ཁོ་ཚད་མཐོ་བོ་ཆགས་རེད་བ། འོ་སོང་ད་ག་འདི་གི་ཚོགས་པ་ད་འདི་ག་ད་འདི་ག་འདི་ག་ད་འདི་ག་ལོ་ཏང་ཚོ་འདི་དམག་མི་ཚོགས་པ་ད་འདི་ད་ལྟ་རེད་ག་ད་འདི་རྩ་མེད་ད་ལྟ་རེད་ག་ད་བས་དཀའ་ངལ་ཅིག་མ་འཕྲད་ན་མ་འོངས་པ་རྒྱལ་སྤྱིའི་ག་ད་འདི་དཀའ་ངལ་ཤུགས་ཆེ་བོ་འཕྲད་ཉེན་ཁ་ཡོད་རེད་བ། འོ་དེ་འདྲ་ལ་གཞིགས་བྱས་ག་ད་ཨི་ཟི་རལ་གྱི་ནས་ད་ཕྱོགས་གཞན་མ་ཅིག་ནི་ཨི་ཟི་རལ་གྱི་མི་མང་གི་ཆེད་དུ་བཙན་འཛུལ། ཕྱོགས་གཉིས་པ་ཅིག་ནི་ད་གང་ལྟར་རྦད་དེ་ཧེ་སི་བྷོ་ལ་ཏག་ཏག་བཟོ་ཡ་ཞིག་ད་ཅིག་བྱེད་དགོས་དེ་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་ཡང་ཏིག་ཙམ་ང་ཚོ་གནས་ཚུལ་གཞན་པ་ཅིག་ང་ཚོ་ག་རེ་གོ་ད་དེ་གང་ལྟར་ད་གང་ལྟར་ད་ལྟ་ཚེ་ལ་མི་མང་པོ་ཡང་ང་ཚོ་སེམས་འཚབ་བྱས་སོང་ར། ཡང་མ་མི་མང་པོ་གིས་ད་གང་ལྟར་ང་ཚོ་ད་ཚོད་དཔག་བྱས་དེ་རེད། ད་ང་ཚོ་གནད་དོན་གལ་ཆེ་བོ་ད་གང་ལྟར་ཨི་རན་གྱི་ངོས་ནས་ད་ད་ལན་དེ་འདྲ་ཧེ་སི་བྷོ་ལ་དང་ཨི་ཟི་རལ་གྱི་དམག་འཐབ་ནང་འཛུལ་གྱི་རེད་འཛུལ་གྱི་མ་རེད། ཡང་མིན་ན་ཧེ་སི་བྷོ་ལ་ལ་ག་ཚོད་ཕར་དཀའ་ངལ་ཞེ་པོ་འཕྲད་སྐབས་སུ་ཨ་ནི་ཨི་རན་གྱི་ད་གང་ལྟར་ཕར་སྐྱབས་ཀ་ཡོང་གི་རེད་ཡོང་གི་མ་རེད་ལབ་མཁན་གང་ལྟར་ད་འདི་ཚ་དྲི་བ་དེ་ཞེ་པོ་སླེབས་ཡོད་རེད། ད་དེ་ཡང་སྤྱིར་བཏང་ང་ཚོ་ག་ཟེར་དེ་ ད་ལྟ་དེ་འདྲ་ཧེ་ཟ་བྷོ་ལ་དང་ད་འདི་ཨི་ཟི་རལ་གྱི་དམག་འཐབ་དེ་ཙམ་མ་ཡིན་པ་ད་གང་ལྟར་ཁ་སང་དུ་བ་ཨི་ཟི་རལ་གྱི་ངོས་ནས་ད་ལྟ་ཧེ་ཟ་བྷོ་ལ་གི་དེ་འདྲ་མཐོ་རིམ་འགོ་ཁྲིད་གལ་ཆེ་དེ་བསད་སྐབས་སུ་ཨ་ནི་ཨི་རན་ངོས་ནས་ཨི་ཟི་རལ་གང་ལྟར་དེ་ཁས་ལེན་དང་གང་ལྟར་དགྲ་ཤ་ཅིག་སློག་ཡ་མི་འདུག་གང་ལྟར་བས་བསྒྲགས་གཏམ་ཞིག་གང་ལྟར་ཅིག་སྤེལ་སོང་ང་། འོ་ད་དེ་རེད་གང་ལྟར་བས་གནས་ཚུལ་མང་པོ་ལ་གཞིགས་ཀྱིས་ད་གང་ལྟར་ཨི་ཟི་རལ་གང་ལྟར་ཨི་རན་གྱི་ངོས་ནས་ད་ཚུར་ཨི་ཟི་རལ་ལ་གང་ལྟར་བཙན་འཛུལ་ཅིག་བྱེད་ཀྱི་རེད་བྱེད་ཀྱི་མ་རེད། ཡང་མིན་ན་དམག་འཐབ་ནང་འཛུལ་གྱི་རེད་འཛུལ་གྱི་མ་རེད། འདི་གང་ལྟར་ད་ལྟའི་ཆར་ལ་ད་དྲི་བ་ཞེ་པོ་ཞིག་གང་ལྟར་ཅིག་སླེབས་འདུག་ཡིན་ན་ད་དེའི་དྲི་བ་དང་ད་ལྟའི་ཆར་ཚོ་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད། ད་ང་ཚོ་འདི་ཁ་ས་ད་ཆབ་སྲིད་ལ་དཔྱད་པ་བྱེད་མཁན་ཁ་ཤས་ལབ་སྐབས་སུ་ཨི་རན་གྱི་ཐད་ཀར་འཛུལ་ཡ་དེ་ཁག་པོ་རེད་ལབ། ད་དེ་ཡང་ད་ཨི་རན་གྱི་དེ་ནང་ཐད་ཀར་མ་འཛུལ་ཡ་ད་གནད་འགག་དེ་གང་ལྟར་ད་དེ་གང་ལྟར་ད་ལས་དེ་ད་ཨི་ཟི་རལ་དང་ཧེ་ཟ་བྷོ་ལ་གི་རྙོག་དྲ་ཡང་མ་ད་གང་ལྟར་ད་ལྟ་རེད། གང་ལྟར་ཨི་ཟི་རལ་དང་གང་ལྟར་ཁོང་ཚོ་གི་རྙོག་དྲ་ནང་ལ་ཨི་རན་འཛུལ་ཡ་དེ་ཨི་ཟི་རལ་གྱི་གཉིད་རེད་ལབ། གཉིད། གཉིད་ལབ་སྐབས་སུ་ད་ང་ཚོ་ཊེ་རེབ་རེད་བ། ད་ང་ཚོ་གཉིད་ལབ་སྐབས་སུ་དཔེར་ན་ང་ཚོ་སེམས་ཅན་ཞེ་དྲག་ཚོ་དེ་ཟིན་མེད་ཞིག་ཏུ་ང་ཚོ་ཕར་གཉིད་ཚུགས་བཞག་རེད་བ། འོ་དེ་ནང་ད་གི་དེ་ཨི་ཟི་རལ་གྱི་གང་ལྟར་གཉིད་འདྲ་བོ་ཅིག་ལ་ཨི་རན་གྱི་བརྩི་གི་ཡོད་ལབ། ད་དེ་བརྩི་གི་ཡོད། ད་དཔེར་ན་ང་ཚོ་མདང་དགོང་ད་ང་ཚོ་དེ་ཨ་རི་གི་ནང་ལ་ཡོད་དེ་རེད། གསར་ཁང་ཅིག་དེ་འདྲ་ད་དེ་ཨི་རན་གྱི་ཕལ་ཆེར་སྲིད་འཛིན་གཞོན་པ་ལ་གང་ལྟར་ཕར་དྲི་བ་དེ་བཏང་གི་འདུག་ཨ་ནི་དེ་དྲི་བ་དེ་ད་རང་ལབ་ཡོད། ད་དེ་གང་ལྟར་ཨི་ཟི་རལ་གྱི་གཉིད་རེད་ཟེར་བ། འོ་ད་ང་ད་དེ་གཉིད་དེ་ནང་ལ་ཨི་རན་བརྩི་གི་མ་ལབ་རེད་བ། ད་གཉིད་ལབ་ཡ་ཤུགས་ལ་གལ་སྲིད་ད་གང་ལྟར་ཨི་རན་དེ་ནང་ཅིག་འཛུལ་བ་ཆགས་ན་དེ་སྐབས་སུ་ཨ་རི་ཡང་ད་གང་ལྟར་ཁོ་ལས་སླ་པོ་བསྡད་ཀྱི་མ་རེད། ཀྱག་ཀྱག་ཀྱག་གང་ལྟར་ཨི་ཟི་རལ་སྲུང་སྐྱོབ་བྱས་གང་ལྟར་ཕལ་ཆེར་སླེབས་རེད་བ། འོ་དེ་འདྲའི་སྐབས་སུ་དམག་དེ་ཛ་དྲག་རུ་དམག་དེ་ཤུགས་ཆེ་སྐབས་སུ་ཨ་ནི་ཨི་རན་ལ་གྱོང་ཤོར་རག་སོང་བ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་དེ་ནས་གང་ལྟར་ད་འཛུལ་ཡ་མིན་པ་ཡང་མ་གང་ལྟར་ཨི་རན་འཛུལ་ཡ་དེ་ཁག་པོ་ཡོད། དེ་འདྲའི་གང་ལྟར་ཕར་རྒྱུ་མཚན་དྲིས་ནས་ཨ་ནི་དེ་འདྲ་ཡང་ཕར་གང་ལྟར་ང་ཚོ་ཁ་ལོ་ཙ་ཅིག་བསམ་ཚུལ་བཤད་མཁན་དེ་འདྲ་གང་ལྟར་ཅིག་ཡོང་གི་འདུག་ད་ཡིན་ན་དེ་ཡོང་དེ་འདྲ་གི་བསམ་ཚུལ་བཤད་མཁན་ཡོང་བ་ནང་ད་ཡིན་ད་ཡང་དེ་ཨི་རན་ངོས་ནས་འཛུལ་གི་ཡིན་མིན་ད་དོན་ཚོ་ད་དེ་རིང་སང་ཉིན་མ་གང་ལྟར་ད་གང་ལྟར་ཉི་མ་ཁ་ཤས་ཀྱི་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག། དེ་ཤ་དེ་ང་ཚོ་ད་ད་ལྟ་ཁ་ས་དེ་མཐའ་མ་ལ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་གང་ལྟར་ང་ཚོ་ཁ་ས་དེ་ད་ད་ལས་ད་ལྟ་ཨི་ཟི་རལ་གྱི་ངོས་ནས་ཕར་ད་ང་ཚོ་ལེ་པེ་ནན་ལ་བཙན་འཛུལ་བྱས་སོང་ར། ཡ་མ་ཧེ་ཟ་བྷོ་ལ་གང་ལྟར་བས་ད་ཅིག་དམག་འཐབ་བྱས་ར་བ། འོ་དེ་དམག་འཐབ་བྱས་ན་དམག་འཐབ་བྱས་དེ་སྒང་ལ་ཨ་ནི་ད་ད་ལས་ད་ལྟ་གང་ལྟར་ཨི་ཟི་རལ་གྱི་མི་མང་མང་ང་དེ་གང་རྒྱབ་སྐྱོར་ཡོད་དེ་ད་ད་ཡ་གནས་ཚུལ་ཞིག་གང་ལྟར་ཅིག་དེ་འདུག་ད་དེ་ཡང་ལ་གི་གནད་འགག་ད་དེ་གང་ལྟར་ད་ཁ་སང་དུ་གང་ལྟར་ད་དེ་ཨི་ཟི་རལ་གྱི་ནང་དེ་ལ་ད་གྷ་ཟ་ནང་དམག་རྒྱག་སོང་ར། ཡ་མ་གང་ལྟར་གྷ་ཟ་ནང་གང་ལྟར་བས་ད་ཅིག་བཙན་འཛུལ་བྱས་དེ་སྒང་ལ་ཨི་ཟི་རལ་གྱི་མི་མང་མང་པོ་གང་ལྟར་ངོ་རྒོལ་དམིགས་སུ་བཀར་གྱི་དེ་ལ་ད་གང་ལྟར་བས་ང་ཚོ་ཧ་མ་སི་ཟེར་རྒྱུ་དེ་ལ་ད་མི་མང་གི་ད་ཁྱིམ་ཚང་གང་ལྟར་ཁོང་ཚོ་དང་འབྲེལ་བ་རྒྱུ་གང་ལྟར་བས་ད་ཨི་ཟི་རལ་གཞུང་དང་ཨི་ཟི་རལ་སྲིད་བློན་ནེ་ཐན་ཡུ་ལ་གང་ལྟར་ངོ་རྒོལ་ཞེ་པོ་ཅིག་གང་ལྟར་བྱས་དེ་ལ་གང་ལྟར་བས་རྙོག་དྲ་ཅིག་ཁ་སང་དུ་བ་ཅིག་ཡོང་གི་འོ། ད་དེ་དང་མ་འདྲ་བ་གང་ལྟར་ད་ད་ལས་ད་ད་ཨི་ཟི་རལ་གྱི་ངོས་ནས་ད་ང་ཚོ་ཁ་ཟེར་དེ་ཧེ་ཟ་བྷོ་ལ་ལ་གང་ལྟར་བས་དཔུང་འཇུག་བྱས་ཡ་མ་གང་ལྟར་ལེ་པེ་ནན་ལ་བཙན་འཛུལ་བྱས་ཡ་གང་ལྟར་ཨི་ཟི་རལ་གྱི་མི་མང་མང་ང་དེ་གང་ལྟར་ད་རྒྱབ་སྐྱོར་ཡོད་ཡང་དེ་འདྲ་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་དེ། འོ་ལགས་སོ། ད་དེ་རིང་ཕར་ཅིག་དང་ཚོ་ཁ་ཟེར་དེ་ད་ལྟ་ཨི་ཟི་རལ་དང་ད་ལྟ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕར་ཅིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་ཉིན་དེང་དེ་དང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཆགས་ལ། ད་དེ་ད་ལྟའི་ཆ་ལ་ཕེ་དང་ཚོ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེ་གང་ལྟར་དམག་གི་གནས་སྟངས་ག་འདྲ་ལ་འགྲོ་གི་འདུག་གཉིས་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་ཚོ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ལྟར། ད་གང་ལྟར་ཕེ་ད་ད་ལྟ་གི་ཚོ་གང་ལྟར་ཕེ་ད་ཅིག་དམག་སྲིད་ཀྱི་གནས་སྟངས་དེ་ཞེ་པོ་ཅིག་ཛ་དྲག་པོ་ཨ་ནི་ཞེ་པོ་ཞིག་ད་ཅིག་པ་དེ་ཞེད་སྣང་ཚ་བོ་ཞིག་གང་ལ་ཡོད་ཡོད་དེ་གང་ལྟར་ཕེ་གནས་ཚུལ་ཞིག་གང་ལྟར་ཅིག་དེང་དུ་ཨ་ནི་ད་དེ་གི་གནས་ཚུལ་དེ་ད་གང་ཚོ་དེ་ད་མདང་དགོང་ཐོག་ད་གང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ནི་དེ་ད་གང་ལྟར་དམག་སྲིད་དེ་ད་གནས་སྟངས་དང་འབྲེལ་བའི་ཐོག་ནས་ད་གང་ལྟར་དེ་ཛ་དྲག་གི་དེ་ད་ཚོགས་འདུ་འདྲ་ཕལ་ཆེར་ཆུ་ཚོད་1-2་འདྲ་ཞིག་གང་ལྟར་ཅིག་ཚོགས་འདུག་བ། འོ་དེ་ག་ནས་ད་ཚོགས་འདུ་ཚོགས་ཚར་རྗེས་ལ་ཨ་ནི་ད་ཛེ་ལན་སི་ཀི་དེ་རིང་གང་ལྟར་ཕེ་གསལ་བསྒྲགས་བྱས། ད་དེ་གསལ་བསྒྲགས་ད་གང་ལྟར་ད་ལྟ་ཟེར་ལ་ད་གང་ལྟར་ཕེ་དམག་ས་ནང་དུ་ཕེ་དེ་ཤུགས་ཆེ་བོ་ཞིག་ད་ལམ་སང་ཕེ་འཛིང་གི་སོ་ར་ཡང་མ་གང་ལྟར་ཕེ་གང་ཁ་ལ་ད་ཕེ་དེ་ད་གང་ལྟར་དམག་ས་ནང་འབྲེལ་ཡོད་གང་ལྟར་ཐག་གཅོད་བྱས་ནས་འདི་ཐག་གཅོད་ཞེ་བོ་མགྱོགས་པོ་བྱེད་ཀྱི་ཡོད་དེ་གང་ལྟར་ཕེ་ཁོ་རང་ད་ཅིག་གསལ་བསྒྲགས་དེ་གང་ལྟར་ཕེ་སྐད་ཆ་འདྲ་བོ་ཞིག་བཤད་ཡོད་རེད་བ། འོ་དེ་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་ཕེ་དམག་ས་གི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་གང་ལྟར་ཕེ་ད་ཅིག་ཕམ་ཁ་ཞིག་རག་གི་སོ་ར་ཡང་མ་གང་ལྟར་ཁོ་ཚོ་ལ་གང་ལྟར་ཕེ་ད་ཅིག་དཀའ་ངལ་ཞིག་འཕྲད་ཀྱི་ཡོད་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་དེ་མིན་ཏིག་ང་ཚོ་ད་གནས་ཚུལ་གཞན་པ་ཞིག་ང་ཚོ་ག་རེ་གོ་སོང་། ད་འདི་གང་ལྟར་ད་སྔོན་ལ་འདི་ད་ཛེ་ལན་སི་ཀི་གང་ལྟར་དམག་ས་ནང་ད་ཕེ་དཀའ་ངལ་ཅིག་འཕྲད་ཀྱི་ཡོད་དེ་རེད། ད་ཅིག་གསལ་བསྒྲགས་བྱས་པ་ནང་ད་གང་ལྟར་ད་མདང་དགོང་ད་ཡང་ད་འདི་ར་ཤི་ཡའི་བདེ་སྲུང་ལས་ཁུངས་དེ་རེད་གང་ལྟར་ཕེ་གསལ་བསྒྲགས་བཟོ་ར་གལ་ཆེ་བོ་ཅིག་ག་རེ་བྱེད། ད་འདི་གང་ལྟར་མདང་དགོང་ད་ཡང་ད་འདི་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་འགོ་ནས་ཕེ་ད་ང་ཚོ་འདི་ཡུཀ་རེན་ཤར་ནང་ལ་ཡོད་དེ་རེད། ཡུཀ་རེན་གྱི་གྲོང་གསེབ་ཚོ་ར་ཡང་དེ་རེད། ཡུཀ་རེན་གྱི་ས་ཁུལ་དེ་ད་ནེ་ལི་པི་ཀ་ལ་ཉེ་བ་འོ་དེ་ར་ཅིག་ཡང་ཟ་ཚར་ཡོད་དེ་རེད། གང་ལྟར་ཕེ་གསལ་བསྒྲགས་འདྲ་བོ་ཅིག་བྱེད་དེ། དེ་ཕྱི་ད་དེ་མིན་ཏིག་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་ང་ཚོ་ག་ཟེར་དེ། ད་ག་ད་ད་ལས་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ད་འགོ་ བཙུགས་པ་ནས་བཟུང་ཡང་གང་ལྟར་ད་དེ་དམག་དེ་གི་ཁྲིད་ད་གང་ལྟར་ར་ཤི་ཡའི་ངོས་ནས་དེ་རེད། ད་ཡུཀ་རེན་གྱི་དེ་རེད། ད་ས་ཁུལ་མང་པོ་ཞེ་པོ་ཅིག་གང་ལྟར་ཟ་ཐུབ་ཀྱི་མེད་པ་ད་གང་ལྟར་ཡུཀ་རེན་གྱི་ས་ཆ་ཡུཀ་རེན་དེ་རེད། ད་ས་ཆ་བཞི་ཅིག་གང་ལྟར་ད་ཟ་ཡས་མི་དེ་རེད། གང་ལྟར་བས་ད་ཐག་བཅད། ཨ་ནི་དེ་གང་ལྟར་བས་དེ་ད་ར་ཤི་ཡ་དེ་རེད་རྩ་ཁྲིམས་ནང་གང་ལྟར་བླུགས་ཚར་བ། ད་ང་ཚོ་དེ་ཡུཀ་རེན་ཤར་དེ་རེད་ས་ཁུལ་དེ་ད་ཌོ་ནེ་སི་དང་ལུ་ཧན་སི་ཨ་ནི་ད་ཡུཀ་རེན་ལྷོ་ཡི་དེ་རེད་ཛ་ཕོ་རི་ཤི་དང་ཁེ་སོང་རེད་བ། འོ་དེ་ཚོ་གང་ལྟར་ད་དེ་ར་ཤི་ཡ་ཡིན་པའི་དེ་རེད་གང་ལྟར་བས་ད་ག་ལོ་ད་ཐག་བཅད་ཁྲིད་ནས་རྩ་ཁྲིམས་ནང་ལ་བླུགས་རེད་བ། འོ་དེ་རྩ་ཁྲིམས་དེ་བླུགས་ཡ་ནས་འགོ་བཙུགས་པ་སོང་རྗེས་ད་ཕལ་ཆེར་མདང་དགོང་བར་དུ་གང་ལྟར་ད་ལོ་གཉིས་འདྲ་བོ་ཞིག་གང་ལྟར་ཅིག་འགྲོ་དེ་རེད་བ། འོ་དེ་རེད་ད་གང་ལྟར་ལོ་གཉིས་འགྲོ་གི་ཡོད་བ། ད་གང་ལྟར་དེ་གི་ས་ཁུལ་དུ་གང་ལྟར་ར་ཤི་ཡས་བས་དེ་རྩ་བ་ནས་སླེབས་མ་ཡིན་པ་སླེབས་ཚར་བ་གང་ལྟར་དེ་ཚོ་བས་དེ་གང་ལྟར་མུ་མཐུད་ར་ཤི་ཡས་ཟ་ཡ་ཡིན་པའི་གང་ལྟར་དེ་རེད་ད། ད་གང་ལྟར་ག་ལོ་ད་བས་དེ་ནན་བཤད་ཀྱི་བཟོ་འདྲ་འདི་ལས་ཡང་སྐད་ཆ་ད་མདང་དགོང་ད་ལྟ་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་གང་ལྟར་ཅིག་བཤད་ཤག་དེ་ཕྱི་ད་དེ་མིན་ཡང་དེ་ད་ང་ཚོ་ག་ཚད་དེ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚོད་ད་དེ་ང་ཚོ་དེ་ད་ལྟ་གང་ལྟར་ད་ཡོང་བཞིན་པའི་དེ་རེད་2025ནང་ལ་ད་དེ་ད་ར་ཤི་ཡའི་ངོས་ནས་ད་ར་ཤི་ཡའི་བདེ་སྲུང་དང་ད་དམག་གོ་མཚོན་རེད་བ། འོ་དེ་ཚོ་གང་ལ་ད་བས་ད་ཅིག་བས་དེ་འགྲོ་སོང་ཞེ་པོ་བཏང་ཡིན་པ་ཟེར་བ་ཡང་མ་དེ་ཚོ་གང་ལ་བས་ད་ཤུགས་ཞེ་པོ་རྒྱག་ག་ཡིན་པ་དེ་གང་ལྟར་བས་ད་ཅིག་གནས་ཚུལ་གང་ལྟར་ཅིག་དེ་དོན་ད་དཔེར་ན་ང་ཚོ་ཁ་ཚ་དེ་ད་ར་ཤི་ཡའི་དེ་རེད་ད་གང་ལྟར་རྒྱལ་ཁབ་ཁྱོན་ཡོངས་ཀྱི་དེ་ཡོང་འབབ་ནི་25%། ཨ་ནི་དེ་ད་གང་ལྟར་བདེ་སྲུང་དང་མཚོན་ཆ་གོ་མཚོན་དེ་རིགས་གང་ལ་བཏང་ཡིན་དེ་གང་ལྟར་བས་ཐག་བཅད་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ད་དེ་གི་ཐག་བཅད་དང་ཡང་མ་དེ་གང་ལྟར་ད་ཅིག་འགྲོ་སོང་བཏང་ཡ་ད་གང་ལྟར་ད་དྲག་དམག་གི་རྗེས་ནི་ད་གང་ལྟར་བས་དེ་འགྲོ་སོང་ཤུགས་ཆེ་ཤོས་ཡང་མ་གང་ལྟར་བས་དེ་ཚད་མཐོ་ཤོས་འདྲ་བོ་ཞིག་གང་ལྟར་ཅིག་བརྩིས་འདུག་བ། འོ་དེ་ཚོ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡ་དང་ད་གང་ལྟར་དེ། གང་ལྟར་དེ་ར་ཤི་ཡ་ནི་ད་གང་ལྟར་མཚོན་ཆ་དང་དེ་རིགས་གང་ལྟར་ད་བདེ་སྲུང་སྒང་ལ་ཤུགས་ཞེ་པོ་ཅིག་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་འདུག་དེ་ཕྱི་དེ་ནི་ད་ང་ཚོ་མཐའ་མ་ལ་ད་ང་ཚོ་གནས་ཚུལ་ཅིག་ག་རེ་དགོས་ས་ང་ཚོ་ཁ་ཚ་དེ་ད་མདང་དགོང་ད་ཕལ་ཆེར་ང་ཚོ་ད་དེ་སྤྱི་ཟླ་9འི་ད་ཚེས་30གི་ཉིན་སུ་ལ་ད་ར་ཤི་ཡ་དེ་རེད་ད་ང་ཚོ་སྲིད་བློན་དེ་ང་ཚོ་ད་ཨི་རན་ནང་ལ་ཅིག་སླེབས་ཡོད་དེ་རེད། གང་ལྟར་བས་གནས་ཚུལ་བ་ནི་དཔེ་ནས་གང་ལྟར་སླེབས་ཙམ་མ་ཡིན་པ་ད་གང་ལྟར་དེ་ད་ལྟ་ཚེ་ལ་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་ཡང་མ་གང་ལྟར་ཨི་ཟི་རལ་དང་ཧེ་སི་བོ་ལ་གི་རྙོག་དྲ་ཨ་ནི་དེའི་མཉམ་ད་ང་ཚོ་ར་ཤི་ཡ་ཡུཀ་རེན་རེད་བ། འོ་དེ་རེད་གང་ལྟར་རྙོག་དྲ་དེ་ཚོ་གང་ལྟར་དམག་འཐབ་སུ་གང་ལ་ཨི་རན་དང་ར་ཤི་ཡ་གཉིས་གང་ལྟར་མཉམ་རུབ་ཐོག་ནས་གང་ལྟར་བས་ལས་ཀ་མཉམ་རུབ་ཐོག་ནས་གང་ལྟར་ཕན་ཚུན་བར་ལ་ད་རོགས་པ་ག་རེ་བྱེད་ཀྱི་ཡོད་མེད་གང་ལ་ནི་ཁོ་ཚོས་གང་ལྟར་བས་ད་གྲོས་བསྡུར་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་བགྲོ་གླེང་མང་པོ་བྱས་ཡོད། དེ་རེད་གང་ལྟར་ད་གནས་ཚུལ་འདྲ་བོ་ཅིག་ཐོན་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་དང་ཁ་གསལ་འདི་དེ་འདྲ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཡིན་ན་རེམ་དེང་དུ་དང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་ནང་བཞིན་འདི་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་འགྱུར་བ་དམིགས་བསལ་ཡང་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་འདི་ལ་བཟོ་གི་ཙམ་ཚང་མས་ཅིག་གཟིགས་རོགས་བྱེད་ལོ། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།